འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ད། སྤྱི་ལོ་2021གི་ལོ་གསར་བ་གི་ནང་ལོགས་ལ་ད་ང་ཚོ་ཨ་ནི་འཛིན་གྲྭ་ཁྲིད་ཡ་དེ་ད་དེ་རིང་གི་ད་ཐེངས་མ་དང་པོ་དེ་ཆགས་བསྡད་ཡོད་རེད་བ་ད། འོ་འདི་ཡིན་དུས་སྒང་ལ་ད་ང་ཚོ་ལོ་གསར་བ་ཚེས་སོང་ཟེར་དུས་སྒང་ལ་ཡ་ཅིག་གཞན་དག་ཅིག་ང་ཚོ་ཚང་མ་དང་གསར་བ་གསར་རྐྱང་འདྲ་བོ་ཆགས་འགྲོ་ཡ་སྐད་གོ་ཅིག་ཡོད་མ་རེད། རྙིང་འགྲོ་གི་ཡོད་རེད། ཚང་མ་དང་རྙིང་པ་ཆགས་འགྲོ་གི་ཡོད་རེད་བ། ལོ་ཡིན་ན་ཆེ་རེ་ཆེ་རེ་ཆེ་རེ་རྒན་གོག་ཆགས་རེ་ཆགས་རེ་འགྲོ་གི་ཡོད་རེད། གཟུགས་པོ་རྙིང་པ་རེད། ཡིན་ན་གཟུགས་པོ་རྙིང་པ་དེའི་ནང་ལོགས་ལ་ཡ་ཅིག་སོ་སོ་གི་བསམ་བློ་གསར་པ་ཅིག་འོ་ད་དེ་ངེས་པར་དུ་ཅིག་ལོ་སྔོན་མ་སྔོན་མ་དེ་ཚོ་ལ་སོ་སོ་གི་ཅིག་སེམས་རྒྱུད་ལ་ཡ་བསམ་བློ་སྡུག་ག་ད་གནོད་སེམས་ང་རྒྱལ་ཕྲག་དོག་ལ་སོགས་པའི་བསམ་བློ་སྡུག་ག་སྡུག་ག་མང་པོ་ཅིག་འཁོར་ཡོད་པ་ཡིན་ན་ཡང་། ད་ལོ་གསར་བའི་ནང་ལ་ང་གཟབ་གཟབ་ཅིག་བྱེད་ཨ་བསམ་པའི་ད་འདིའི་གནས་སྐབས་ནས་སོ་སོ་གི་ཀུན་སློང་ཅིག་བཅོས་པ་ཡིན་ན། ལོ་ཚང་མ་དེ་ད་ལྟ་འདི་ལོ་གཅིག་ལོ་དེ་ལ་ཟླ་བ་12དེ་ཆ་ཚང་གི་རིང་ལ་ཡ་སོ་སོ་ག་རེ་ཡིན་པ་ཡིན་ན་ཡང་བལྟས་ཚེ། ཅིག་ལོ་བསམ་བློ་སྡུག་ག་གི་རིགས་དེ་ལ་འཛེམ་དོགས་བྱེད་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། འོ་དེ་ཡིན་སོང་ཙང་དེ་དང་འབྲེལ་བའི་ཐོག་ནས་ཐོག་མ་དེ་ལ་ད་ལོ་གསར་བའི་ནང་ལོགས་ལ་ཅིག་ང་རང་ཚོ་ཚང་མའི་གི་ཅིག་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། འོ་དེ་ཅིག་སོ་སོ་བསམ་དོན་ཡིད་བཞིན་དུ་འགྲུབ་པའི་ཨ་ནི་རེ་བ་དང་སྨོན་ལམ་དང་འཚམས་འདྲི་ཡོད་ཟེར། དང་པོ་དེ་ལ། ད་དེ་ནས་ང་ཚོ་ད་ལོ་གསར་བ་2021གི་ཨ་ནི་འཛིན་གྲྭ་གསར་བ་དེ་ད་དེ་རིང་ནས་འགོ་ཚུགས་ཀྱི་ཡོད་སོང་ཙང་། ད་ནམ་རྒྱུན་ཞུ་བ་ནང་བཞིན་གྱི་ཐོག་ནས་ཀུན་སློང་དེ་གཙང་མ་ཅིག་སོ་སོ་ཅིག་ཉོན་མོངས་ལ་སོགས་པ་དང་ད་དེ་འདྲའི་གི་བསམ་བློ་ངན་པ་དང་མ་འདྲེས་པ་བྱས་ནས་བསམ་བློ་གཙང་མ་ཅིག་དང་། ཨ་ནི་བསམ་བློ་དེ་ཡང་རྒྱ་ཆེན་པོ་ཅིག་དེ་ཡང་རང་རང་སོ་སོ་གཅིག་པུ་ལ་ཡང་ཕན་ཐོགས་བདེ་ཐོགས་ཅིག་ག་རེ་ཟ། ཕན་པ་དང་བདེ་བ་དེ་ཙམ་གྱི་ཆེད་མ་ཡིན་པ། ཅིག་སོ་སོ་གི་ཕ་མ་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་ལ་བདེ་བ་མཐའ་དག་དང་སྡུག་བསྔལ་ཐམས་ཅད་སེལ་བའི་ཆེད་དུ་ཡིན་བསམ་པ་འགྲོ། འོ་དེ་འདྲའི་གི་བསམ་པ་བཟང་པོ། འོ་དེ་འདྲའི་གི་བྱང་ཆུབ་ཀྱི་སེམས་ད་ཁ་སང་ང་ཚོ་ཡུལ་གྱི་སྤྱོད་འཇུག་གི་ལེའུ། ཨ་ནི་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ག་རེ་ག་རེ་ཡོད་རེད། ད་ལེའུ་གསུམ་པའི་ནང་ལ་ཡང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གི་དེ་ནི་ངོ་བོ་ག་རེ་ག་རེ་ག་རེ་རེད། ད་བྱང་ཆུབ་ཀྱི་སེམས་སྐྱེ་སྟངས་དེ་ག་རེ་རེད་ཟེར་ཏེ་ལེའུ་ད་ལྟ་བརྒྱད་པའི་ནང་ལ་བསམ་གཏན་གྱི་ལེའུའི་ནང་ལ་ད་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་སྟངས་ད་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ང་རང་ཚོས་སློབ་སྦྱོང་ཅིག་བྱས་ཚར་ཡིན་སོང་ཙང་དེ་ཚོ་འོ་དེ་འདྲའི་གི་རིམ་པའི་གི་ཐོག་ནས་སོ་སོ་གི་བསམ་བློ་དེ་ཡང་ཅིག་ད་དོན་དག་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ཐུབ་པ། འོ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་སློབ་སྦྱོང་བྱེད་དགོས་ཡ། ད་སློབ་སྦྱོང་གང་བྱེད་ས་དེ་ཡང་ཨ་ནི་ང་རང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་དགུ་པ། ད་དེ་ཡང་དངོས་གནས་དྲང་གནས་ཅིག་ཉེས་སྐྱོན་ཐམས་ཅད་ཀྱི་རྩ་བ། སྡུག་བསྔལ་ཐམས་ཅད་ཀྱི་རྩ་བ། བདག་འཛིན་མ་རིག་པ་དེ་ཟད་པའི་ཐབས་ལམ་གཙོ་བོ་དེ་ཨ་ནི་ག་རེ་རེད་ཟེར། བདག་མེད་རྟོགས་པའི་ཤེས་རབ་དེ་ཡིན་སོང་ཙང་། འོ་བདག་མེད་པའི་རྣམ་གཞག་གཏན་ལ་འབེབས་ས། འོ་དེ་འདྲ་ཅིག་ལ་སློབ་སྦྱོང་བྱེད་ཀྱི་ཡོད་སོང་ཙང་། ཚང་མའི་ཐོག་ནས་ཅིག་སོ་སོ་གི་རྗེས་སུ་ཡི་རང་གི་དགའ་བ་སྒོམ། ལོ་གསར་བའི་ནང་ལོགས་ལ་ཡིན་ན་ཡང་སོ་སོ་གི་དངོས་གནས་དྲང་གནས་གཞུང་འདི་འདྲ་གི་གཞུང་བཟང་པོ་ཅིག་ལ་ཡང་སོ་སོ་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་དག་ཧ་ཅང་གི་སྐལ་བ་བཟང་པོ་ཡིན་བསམ་པ་འདྲ་བོ་ཅིག་འོ་དེ་འདྲ་གི་ཀུན་སློང་ཉར་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་ཁ་སང་ནས་འདི་སྔོན་ལ་ངས་ཞུས་ཡིན་པ། སློབ་དཔོན་ཨཱརྱ་དེ་བའི་གཞུང་གི་ནང་ལོགས་ལ། བསོད་ནམས་ཆུང་བའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡོང་མི་སྲིད། བསོད་ནམས་ཆུང་ཆུང་དེ་ཚོ་གི་བདག་མེད་པ་འདི་འདྲ་ལ་འདི་འདྲ་གི་སློབ་སྦྱོང་བྱེད་ཡ་དེ་ག་རག་བདག་ཡོད་མེད་ཀྱི་ཐེ་ཚོམ་ཙམ་ཡང་ཟ་ནུས་གི་མ་རེད། ཐེ་ཚོམ་ཟ་བ་ཙམ་ཉིད་ཀྱིས་སྲིད་པ་ཧྲིལ་པོ་ཁྱབ་པར་ངེས། བདག་དང་གྲུབ་མ་གྲུབ་དེ་འདྲ་ལ་ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་སོ་སོ་ཅིག་ངན་སོང་དང་དེ་འདྲ་ལ་སྐྱེ་བར་ངེས་པའི་ལས་སྟོབས་ཆེན་པོ་དེ་ཚོ་ཡང་ནུས་པ་མེད་པ་ངན་སོང་ལ་སྐྱེ་མི་དགོས་པ་བཟོ་བཞག་ཡོད་རེད། དེ་འདྲ་ཅིག་རླབས་ཆེན་པོ་ཅིག་ལ་ང་ཚོ་གི་སློབ་སྦྱོང་བྱེད་ཀྱི་ཡོད་སོང་ཙང་། འོ་དེ་ནས་རང་རང་སོ་སོ་གི་དགའ་དགའ་སྤྲོ་གསུམ་གྱི་ཐོག་ནས་ཨ་ནི་ཅིག་འོ་འཆད་ཉན་འོ་དེ་ནས་སྒོམ་གསུམ་བྱེད་དགོས་ཡ་དེ་ད་དཔེ་འོ་དེ་ནས་དོན་དག་ཆེན་པོ་ཅིག་རེད། དེ་འདྲ་ཅིག་ཞུ་ཡ་ཡིན། ད་ང་ཚོ་སྐབས་སུ་བབ་པ་ག་རེ་རེད་ཟེར་དུས་ཁ་སང་ཡི་གང་ལ་དགག་བྱ་ངོས་མ་ཟིན་པ་ཡིན་ན་ད་བསྒྲུབ་བྱ་དེ་ཏག་ཏག་རྟོགས་ཐུབ་ཀྱི་མ་རེད། བཏགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་ཟེར་དུས་སྒང་ལ། ད་དགག་བྱ་ད་ལྟ་ང་ཚོ་བདེན་པར་གྲུབ་པ་འདྲ་བོ་ཡིན་ན་བདེན་པར་གྲུབ་པའི་གྲུབ་ཚུལ་དེ་ཡག་པོ་ཅིག་སོ་སོ་ངོས་མ་ཟིན་པ་ཡིན་ན་དེ་བཀག་པའི་བདེན་པར་མེད་པ་དེ་སོ་སོ་ཏག་ཏག་ཅིག་ངོ་ཤེས་ཐུབ་ཀྱི་མ་རེད། ཧ་གོ་ཐུབ་ཀྱི་མ་རེད། རྟོགས་ཐུབ་ཀྱི་མ་རེད། དཔེར་ན་གང་ཟག་འདི་མི་འདུག་སྙམ་དུ་ངེས་པ་ལ་མེད་རྒྱུའི་གང་ཟག་དེ་ཤེས་དགོས་པ་ནང་བཞིན་རེད། ད་དེ་གནད་འགག་ཆེན་པོ་ཅིག་གསུངས་སོང་ཨ། འོ་ད་འདི་འདྲ་ཞིག་རེད། ད་དེ་ནས་མ་འོངས་འདི་སྒང་ལ་ད་རང་བཞིན་མེད་པ་གཏན་ལ་འབེབས་འོང་འདི་སྒང་ལ་ཡ། རང་བཞིན་མེད་པ་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ཡ་རྡོ་རྗེ་གཟེགས་མའི་གཏན་ཚིགས། དཔེར་ན་ང་ཚོ་ཕྱི་ནང་གི་ད་དཔེར་ན་བདག་དང་བདག་གི་ཕུང་པོ་ལ་སོགས་པ་ཆོས་ཅན། རང་བཞིན་གྱིས་མེད་དེ། ཨ་ནི་བདག་ལས་མི་སྐྱེ། གཞན་ལས་མི་སྐྱེ། གཉིས་ཀ་ལས་མི་སྐྱེ། རྒྱུ་མེད་ལས་མི་སྐྱེ་བའི་ཕྱིར། འོ་དཔེར་ན་ད་མོ་གཤམ་གྱི་བུ་བཞིན་ཟེར་ན་ད་དེ་འདྲ་ཅིག་འོ་ཡང་ན་མེ་ལོང་ནང་གི་ཆུ་ཤིང་གི་གཟུགས་བརྙན་བཞིན། སྒྱུ་མ་བཞིན། སྤྲུལ་པ་བཞིན། འོ་དེ་ནི་ལབ་ན་འགྲིག་གི་རེད་བ། འོ་དེ་གི་རྡོ་རྗེ་གཟེགས་མའི་གཏན་ཚིགས་དེ་ང་ཚོ་འགྲོ་ཚར་རེད། ད་དེ་གི་ལོག་རྟོག་ཚོ་རྒྱུ་མེད་ལས་སྐྱེ་བ་འཛིན་པའི་ལོག་རྟོག་དང་། རྟག་པའི་རྒྱུ་ལས་སྐྱེ་བ་འཛིན་པའི་ལོག་རྟོག་ད་དེ་ནི་བདག་སྐྱེ་གཞན་སྐྱེ། འོ་ད་དེ་འདྲ་གི་ལོག་རྟོག་ཚོ་དེ་གང་ལས་ད་འདི་ནང་ལ་བདག་སྐྱེ་ད་ཚོ་ཧ་ཅང་གི་རྒྱས་པ་མི་འདུག་བ་དེ་འདྲ། ད་དེའི་འོག་ཏུ་ལ་རིགས་པ་གཉིས་པ་དེ་ག་རེ་ཟེར། རྟེན་འབྲེལ་གྱི་གཏན་ཚིགས་དེ་རེད། རྟེན་འབྲེལ་གྱི་གཏན་ཚིགས་དེ་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་ཕུང་པོ་ཆོས་ཅན་ལབ་ན་འགྲིག་གི་འདུག་སོ་སོ་ཆོས་ཅན་ལབ་ན། ཀ་བ་ཆོས་ཅན། བུམ་པ་ཆོས་ཅན། ག་རེ་ཆོས་ཅན། ད་ལྟ་ཆོས་ཅན་ག་རེ་སོང་འགྲིག་གི་རེད། དཔེར་ན་ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཆོས་ཅན་ཟེར། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། འོ་དཔེར་ན་མེ་ལོང་ནང་གི་ཆུ་ཤིང་གི་གཟུགས་བརྙན་བཞིན་ཟེར། འོ་ད་དེ་ནི་རྟགས་དེ་དེ་རེད། ད་ང་ཚོ་དོན་དག་རྟེན་འབྲེལ་གྱི་གཏན་ཚིགས་འོ་དེའི་ཁ་ཐུག་དེ་ནི་མར་འགྲོ་དགོས་རེད། ད་རྟེན་འབྲེལ་གྱི་གཏན་ཚིགས་དེ་ནི་མར་འགྲོ་འོང་དུས་སྒང་ལ་ཡ། ས་བཅད་དེ་ག་འདྲ་ཅིག་ལ་སླེབས་བསྡད་ཡོད་རེད་ཟེར། ད་རྟེན་འབྲེལ་གྱི་གཏན་ཚིགས་ད་ག་རང་རེད་ཤག་རྟེན་འབྲེལ་གྱི་གཏན་ཚིགས་དེ་རེད། ད་ག་རེ་རེད་ཟེར་ཏེ། འདི་ཤོག་གྲངས་འདི་560་ད་ལྟ་ན། རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ད་ད་གིན་ངས་རྟགས་བཀོད་ཡ་དེ་ད་ག་རང་རེད། དེ་འདི་གི་ཆོས་ཅན་འདི་ནང་ལ་གང་ཟག་དང་ཕུང་པོ་ཆོས་ཅན་རེད་འདུག་ད་ག་རང་། གང་ཟག་དང་ཕུང་པོ་ཆོས་ཅན། རང་བཞིན་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་ཨ་ནི་ད་འདི་གཟུགས་བརྙན་བཞིན་ཟེར་ཡ་དེ་མེ་ལོང་ནང་གི་ཆུ་ཤིང་གི་གཟུགས་བརྙན་བཞིན་ཟེར་ཡ་དེ་གཟུགས་བརྙན་དེ་དེ་བཞག་དགོས་རེད། ང་ཚོ་འཇིག་རྟེན་པ་དང་ད་དོན་དག་ག་རེ་ཟེར་ནས། དེ་འདྲ་གི་གྲུབ་མཐའ་ལ་བློ་ཁ་ཕྱོགས་མཁན་དང་གྲུབ་མཐའ་བློ་ཁ་མ་ཕྱོགས་མཁན་སུ་དང་སུ་འདྲ་ཅིག་ཡིན་པ་ཡིན་ན་རྫུན་པ་རྟོགས་ཐུབ་ས་གི་གཞི་ཅིག་ཐག་པས་ལ་བཟུང་དགོས་རེད། འོ་དེ་འདི་སྒང་ལ་མེ་ལོང་ནང་གི་ཆུ་ཤིང་གི་གཟུགས་བརྙན་བཞིན། འོ་དེ་འདི་གཟུགས་བརྙན་བཞིན་ཟེར་ཡ་དེ་དེ་རེད། ད་ང་ཚོ་རྩ་ཚིག་དུ་མ་ཅིག་ཀློག་པ་ཡིན་ན། གང་ཞིག་གང་ནི་ཉེ་བ་ཡི་ཟེར་ཏེ། གང་ཞིག་ཟེར་དུས་སྒང་ལ་ད་ང་ཚོ་རྒྱུད་ཀྱིས་བསྡུས་པའི་འབྲས་བུ། ད་རྒྱུད་ཀྱིས་བསྡུས་པའི་འབྲས་བུ་དེ་ག་རེ་ཡོད་རེད་ཟེར། ང་ཚོ་ཕུང་པོ་དང་། ད་དེ་ནི་བདེ་སྡུག་ལ་སོགས་པའི་ཚོར་བ་དང་། ད་ཕུང་པོ་དང་། འོ་ད་དེ་ཚོ་རེད་བ། ད་ཆོས་ཟེར་དུས་སྒང་ལ་ཕྱི་ལོགས་ཀྱི་དེ་ནི་འབྲས་བུ་ག་རེ་ཟེར། མྱུ་གུ་ལ་སོགས་པ་དང་། ད་ཅོག་ཙེ་དང་། ད་དེ་ལ་སོགས་པའི་ཕྱི་ཡི་དེ་ནི་འབྲས་བུ་ལ་སོགས་པ་དེ་ཚོ། ད་དཔེར་ན་རང་རང་གི་རྒྱུ། དཔེར་ན་ང་ཚོ་རྒྱུད་ཀྱིས་བསྡུས་པའི་ཟག་བཅས་ཀྱི་ཕུང་པོ་ལ་སོགས་པ་དེ་ཚོ་རང་རང་གི་རྒྱུ་རྐྱེན་མ་རིག་པ་ལ་སོགས་པ་དང་། དེ་དག་སྐྱེད་བྱེད་ཀྱི་ལས་དང་ཉོན་མོངས་ལ་སོགས་པ་དེ་ཉེ་བའམ། འོ་དེ་ཡོད་པ་ཡིན་ན་དེ་དག་སྐྱེ་གི་ཡོད་རེད། རང་རང་གི་རྒྱུ་ཚོགས་དེ་ཚང་ཡོང་པ་ཡིན་ན་འབྲས་བུ་དེ་དང་དེ་སྐྱེ་གི་ཡོད་རེད། ད་ག་ནང་བཞིན་གྱི་ཕྱི་ཡི་མྱུ་གུ་འདྲ་བོ་ཡིན་པ་ཡིན་ན། མྱུ་གུ་ཡི་རྒྱུ་རྐྱེན་ས་བོན་དང་ཆུ་དང་ལུད་དང་ལ་སོགས་པ་དེ་འདྲའི་འཛོམས་པ་ཡིན་ན་མྱུ་གུ་དེ་སྐྱེ་གི་རེད། འོ་དེ་ཟེར་བ་རེད། གང་ཞིག་ཕྱི་ནང་གི་འབྲས་བུ་རྣམས། གང་ཟེར་དུས་རྒྱུ་གང་ཉེ་བ་ན། ཉེ་བ་ཟེར། ཉེ་བ་ཟེར་དུས་སྒང་ལ་དེ་ཚོ་འཛོམས་པ་ཡིན་ན་ཟེར། འདི་སྐབས་ཀྱི་ཉེ་བ་ཟེར་དུས་རང་རང་གི་རྒྱུ་རྐྱེན་ལ་སོགས་པ་དེ་དང་ཐག་ཉེ་པོ། ཐག་ཉེ་ཟེར་དུས་སྒང་ལ་དོན་དག་རྒྱུ་རྐྱེན་ལ་སོགས་པ་དེ་དག་སྐྱེད་བྱེད་ཀྱི་རྒྱུ་རྐྱེན་ལ་སོགས་པ་དང་འཛོམས་པ་ཡིན་ན་ཟེར། ཉེ་བ་ཡིས་མཐོང་འགྱུར། དེ་དག་དེ་ནི་རྒྱུ་རྐྱེན་དེ་དག་གི་འབྲས་བུ་དེ་དག་གི་རྒྱུ་རྐྱེན་དུ་ཚང་སོང་པ་ཡིན་ན་དེ་དག་མཐོང་བར་འགྱུར་བ་དེ་དེ་དག་ཡོད་པ་ཆགས་འགྲོ་གི་ཡོད་རེད། དེ་དག་གྲུབ་ཐུབ་ཀྱི་ཡོད་རེད། སྐྱེ་ཐུབ་ཀྱི་ཡོད་རེད། མཐོང་འགྱུར་ཏེ། མཐོང་འགྱུར། འོ་དེ་ནི་དེ་མཐོང་ཐུབ་ཀྱི་ཡོད་རེད། དེ་ཚོ་ཡོད་པ་ཆགས་ཐུབ་ཀྱི་ཡོད་རེད། དེ་མེད་ན་མིན་པ། དེ་མ་ཡིན། དེ་མེད་ན་ཟེར་དུས་སྒང་ལ་ག་རེ། དེ་དག་གི་རྒྱུ་རྐྱེན་དེ་དག་མེད་པ་ཡིན་ན། ཕྱི་ནང་གི་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན། འབྲས་བུ་དེ་དག་གི་རྒྱུ་རྐྱེན་དེ་མེད་པ་ཡིན་ན། དེ་དག་མཐོང་བ་མིན་པ་དེ་དེ་དག་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་མེད་ན་མིན་པ། མཐོང་འགྱུར་ཟེར་དུས་རྒྱུ་རྐྱེན་དེ་ཚོགས་སོང་ན་འབྲས་བུ་དེ་དང་དེ་སྐྱེ་ཐུབ་ཀྱི་རེད་ཟེར། དེ་ཅི། རྒྱུ་རྐྱེན་དེ་དག་མ་ཚང་བ་ཡིན་ན་འབྲས་བུ་དེ་དག་དེ་ནི་ཡོད་མ་རེད་ཟེར་བ་རེད། དེ་འདྲ་ཅིག་ཡིན་སོང་ཙང་ང་ཚོ་ཕྱི་ནང་གི་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་དེ་བཅོས་མའི་རང་བཞིན་ཅིག་རེད་ཟེར་བ་རེད། བཅོས་སུ། བཅོས་སུ་ཟེར་དུས་སྒང་བཅོས་མ་མ་ཡིན་པའི་རང་བཞིན་མ་རེད། ཁོ་རྒྱུ་རྐྱེན་རྟེན་འབྲེལ་གྱི་འཛོམས་པའི་ཐོག་ནས་ཁོ་བཅོས་མའི་རང་བཞིན་ཅིག་ཆགས་ཀྱི་འདུག་ཨ། གཞན་ལ་བརྟེན་པ་ཅིག་ཆགས་ཀྱི་འདུག་ཨ། རྒྱུ་རྐྱེན་ལ་བརྟེན་ནས་གྲུབ་ཀྱི་འདུག་རྒྱུ་རྐྱེན་འཛོམས་པ་ཡིན་ན་ཁོ་ཡོད་ལ། རྒྱུ་རྐྱེན་མ་འཛོམས་པ་ཡིན་ན་མེད་པ། འོ་དེ་འདྲ་ཅིག་ཡིན་སོང་ཙང་ཁོ་བཅོས་མའི་རང་བཞིན། རྒྱུ་རྐྱེན་གྱིས་བཅོས་པའི་ཐོག་ནས་གྲུབ་ཀྱི་འདུག་ཨ། དོན་དག་རྒྱུ་རྐྱེན་གྱིས་བཟོ་བའི་ཐོག་ནས་ཁོ་གྲུབ་ཀྱི་འདུག་མ་གཏོགས་རྒྱུ་རྐྱེན་ལ་མ་ལྟོས་ནས་འབྲས་བུ་ཅིག་གྲུབ་ཡ་མི་འདུག་ཨ། དེ་འདྲ་ཅིག་མེད་པའི་ཆ་ནས་ཁོ་བཅོས་སུ་ཡོད་པ་ཅིག་རེད། བཅོས་མའི་རང་བཞིན་ཅིག་རེད་ལབ། འོ་དེ་རེད། རྐྱེན་གྱི་རང་བཞིན་ཅིག་རྐྱེན་གྱི་གཞན་དབང་ཅན་ཅིག་རེད་ལབ། འོ་དེ་རེད། མ་གཏོགས་བཅོས་མ་མ་ཡིན་པའི་རང་བཞིན་ཅིག་ཆགས་སོང་པ་ཡིན་ན་རྒྱུ་རྐྱེན་འཛོམས་མི་འཛོམས་ལ་ལྟོས་དགོས་ཀྱི་མ་རེད་བ། འོ་དེ་འདྲ་ཡིན་སོང་ཙང་འབྲས་བུ་གང་འདྲ་ཅིག་ཡིན་པ་ཡིན་ན་ཁོ་བཅོས་མའི་རང་བཞིན་ཅིག་ཆགས་ཡོད་སོང་ཙང་བཅོས་སུ་ཡོད་པ་ཅིག་རེད། དཔེར་ན་གཟུགས་བརྙན་དང་མཚུངས་པ། གཟུགས་བརྙན་དང་གཅིག་པ་རེད་ལབ་པ་རེད། གཟུགས་བརྙན་དང་མཚུངས་པ་ཟེར་དུས་སྒང་ལ། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་དང་གཅིག་པ་རེད་ལབ་པ་རེད། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་ཁོ་རྟེན་འབྲེལ་གྱིས་འཛོམས་འོང་དུས་ང་ཚོ་གདོང་པ་དེ་མཐོང་། ང་ཚོ་གདོང་པ་ཡོད་པ་གང་ཞིག་ལ་ཕར་ཕྱོགས་ལ་ཤེལ་སྒོ་མེད་པ་ཡིན་ན། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་སླེབས་གི་མ་རེད། ཤེལ་སྒོ་ཡོད་པ་གང་ཞིག་ལ་སོ་སོ་གདོང་པ་དེ་ཤེལ་སྒོ་སྔོན་ལ་ཕར་མ་འགྲོ་བ་ཡིན་ན། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ཡོད་མ་རེད། དེ་ཡིན་དུས་སྒང་ལ་དེ་འདྲ་གི་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་ཡོད། སོ་སོ་གི་གདོང་པ་དེ་དེ་ཁ་གཏད་ཏག་ཏག་དེ་ལ་བསྡད་ནས་དེ་ནང་ལ་ལྟ་དུས་སྒང་ཨ་ནི་སོ་སོ་གི་གདོང་པ་དེ་དེ་ནང་ལ་ཏག་ཏག་འཆར་ནས་གདོང་པའི་གཟུགས་བརྙན་དེ་ཕར་ཕྱོགས་ནང་ལ་ཏག་ཏག་ཅིག་ཤར་ཡོང་གི་འདུག་ཨ། བྱས་ཙང་ཁོ་རྟེན་འབྲེལ་ཅིག་འཛོམས་ནས་གདོང་པའི་གཟུགས་བརྙན་དེ་ཤེལ་སྒོ་ནང་ལ་ཤར་དགོས་ཀྱི་འདུག་མ་གཏོགས་རྟེན་འབྲེལ་མ་འཛོམས་ནས་སོ་སོ་གི་གདོང་པ་དེ་ཤེལ་སྒོ་ནང་ལ་ཤར་གི་མི་འདུག་ཨ། ང་ཚོ་པར་བརྒྱབ་ན་གཅིག་པ་གཅིག་རྐྱང་རེད། སོ་སོ་པར་བརྒྱབ་དགོས་ཀྱི་ཡོད་པ་ཡིན་ན། ཕར་ཕྱོགས་དེ་ལ་དེ་པར་བརྒྱབ་ཡ་དང་པར་བརྒྱབ་ཤེས་མཁན་དང་ཅིག་རྟེན་འབྲེལ་མང་པོ་ཅིག་འཛོམས་དགོས། འདི་ཕྱོགས་ནས་སོ་སོ་ཡོད་དགོས། དེ་འདྲ་གི་དཔེ་ཕྱི་ནང་གི་རྟེན་འབྲེལ་མང་པོ་ཅིག་ཚོགས་པ་ལ་བརྟེན་ནས་ང་ཚོ་པར་བརྒྱབ་ཐུབ་དགོས་རེད་བ། འོ་དེ། ཡ་ད་དེ་འོ་དེ་འདྲ་ཡིན་སོང་ཙང་དེ་འོ་ང་ཚོ་དེ་ནི་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་བཅོས་སུ་ཡོད་པ། འོ་དེ་འདྲ་ཅིག་བཅོས་མའི་རང་བཞིན་ཅིག་ཡིན་སོང་ཙང་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དང་གཅིག་པ་རེད། མཚུངས་པ་དེ་འདྲ་བ་རེད། གཅིག་པ་རེད། འོ་དེ་ཟེར། མཚུངས་པ། དེ་ལ་བདེན་གཉིས་ཇི་ལྟར་ཡོད། ད་དེ་འདྲ་ཡིན་སོང་ཙང་དེ་ནི་ཕྱི་ནང་གི་དེ་ནི་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་རང་བཞིན་གྱིས་གྲུབ་པ་གི་དེ་ནི་དེ་འདྲ་ག་འདྲ་ཡོད་རེད་ཟེར་བ་རེད། དེ་ལ་བདེན་གཉིས་ཇི་ལྟར་ཡོད། དེ་ལ་བདེན་པར་གྲུབ་པའི་རང་བཞིན་ཉིད་ཇི་ལྟར་ཡོད་དེ་ཡོད་མ་རེད། བདེན་པར་མེད་པ་རེད་ལབ་པ་རེད། འདི་རེད། ཡ་ད་དེའི་འོག་ཏུ་ལ། འདུ་བྱེད་དང་མྱུ་གུ་ལ་སོགས་པའི་འབྲས་བུ་གང་ཞིག་ཟེར་ཏེ་ཡི་གེ་གང་ཞིག་ཟེར་ཏེ་དེ་རེད་འདུག་མ་རིག་པ་དང་ས་བོན་ལ་སོགས་པའི་རྒྱུ་གང་དང་ཟེར་ཏེ་གང་ལ་གང་ཟེར་ཏེ་རྒྱུ་རྐྱེན་གང་ལ་གང་དང་། ཉེ་བ་ཡིས་ཟེར། ཉེ་བ་ཟེར་ན་དེ་དག་ཚོགས་པ་ན། སྐྱེ་བར་མཐོང་ཟེར། འོ་དེ་ནི་སྐྱེ་བར་མཐོང་བར་འགྱུར་བ། འོ་དེ་ནི་དེ་ཚོ་སྐྱེ་བར་མཐོང་། ཁོ་རྒྱུ་རྐྱེན་དུ་འཛོམས་འོང་དུས་སྒང་ལ་དེ་འབྲས་བུ་དེ་དང་དེ་སྐྱེ་བ་དང་ང་ཚོ་མཐོང་གི་འདུག་ཨ། རྒྱུ་དེ་དག་མེད་ན། འོ་དེ་རེད། རྒྱུ་དེ་དག་མེད་ན་སྐྱེ་བ་མིན་པ། རྒྱུ་རྐྱེན་དེ་དག་མ་ཚང་ན་རྒྱུ་རྐྱེན་དེ་དག་མེད་པ་ཡིན་ན། འོ་ཁོ་སྐྱེ་གི་མེད་སོང་ཙང་ཁོ་བཅོས་སུ་ཡིན་ག་རེ་ཟེར། བཅོས་བུ་ཡིན་པས། ད་བཅོས་བུ་ཡིན་པས་ཟེར་དུས་སྒང་ལ་བཅོས་སུ་ཡོད་པའི་རང་བཞིན་ཅིག་རེད་ལབ་པ་རེད་དེ། བཅོས་བུ་ཡིན་པས་ཟེར་ཏེ་ད་བཅོས་བུ་ཟེར་ཡ་དེ་བཅོས་སུ་ཡོད་པ་ཟེར་ཡ་དེ་གཅིག་པ་ཡིན་མིན་འགྲོ། བཅོས་སུ་ཡོད་པའི། བཅོས་བུ་ཡིན་པས་གཟུགས་བརྙན་དང་མཚུངས་པ། གཟུགས་བརྙན་དང་གཅིག་པ་རེད། དེ་ལ་བདེན་པར་གྲུབ་པ་ཉིད་ཇི་ལྟར་ཡོད་དེ་མེད་དོ། བྱས་ཙང་དེ་འདྲ་ཡིན་སོང་ཙང་ཁོ་བཅོས་མའི་རང་བཞིན་ཡིན་སོང་ཙང་། རྒྱུ་རྐྱེན་ལ་ལྟོས་དགོས་སོང་ཙང་གཞན་ལ་ལྟོས་དགོས་སོང་གཞན་དབང་ཡིན་སོང་ཙང་ཁོ་བདེན་པར་གྲུབ་པའི་རང་བཞིན་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་རང་བཞིན་རང་དབང་དུ་གྲུབ་པ་ཡོད་མ་རེད། དེ་རེད། སྒྱུ་མ་ཞེས་པ་བཞིའི་རྟེན་འབྲེལ་གྱི་རྟགས་ཀྱིས་ཁྱབ་པ་སྒྲུབ་པ་དང་། ད་སྒྱུ་མ་དང་ཞེས་པའི་སྐབས་སུ་ད་ལྟ་འདི་སྒང་ལ་འགྲོ་ཚར་ཡ་དེ་ཡི་གེ་སྒང་ལ། སྒྱུ་མ་ལ་སོགས་པའི་དེ་ནི་ཟེར་གི་འདུག་ཨ། འདི་སྒྱུ་མ་ལས་ནི་ཁྱད་པར། སྒྱུ་མའི་སྤྲུལ་པ་གང་ཡིན་པ་ཟེར། འོ་དེ་རེད་ད། འོ་དེ་ནི་སྒྱུ་མའི་སྤྲུལ་པ་གང་ཡིན་པ་ཟེར་དེ་སྒྱུ་མ་ཟེར་འདུག་དེ་འོ་དེ་ཤོ་ལོ་ཀ་གཅིག་དེ་ག་རེ་རེད་ཟེར་དུས་སྒང་ལ་རྟེན་འབྲེལ་གྱི་རྟགས་ཀྱིས་དེ་ནི་ཁྱབ་པ་དེ་སྒྲུབ་ཀྱི་ཡོད་རེད། ད་རྗེས་ཁྱབ་དང་ལྡོག་ཁྱབ་ཟེར་ང་ཚོ་ནམ་རྒྱུན་ཡང་ད་ཁོ་རྟགས་ཡང་དག་ཡིན་པ་ཡིན་ན་ཚུལ་གསུམ་ཡིན་དགོས་རེད། ཚུལ་གསུམ་ཡིན་པ་ཡིན་ན་ཕྱོགས་ཆོས་དང་རྗེས་ཁྱབ་གྲུབ་དགོས། ད་རྣམ་པ་ཚོ་དེ་ག་རེ་ཟེར་དེ་རྟགས་རིགས་སྐོར་ལ་ཏོག་ཙམ་འགྲོ་ཡོད་རེད། འོ་དེ་ཡིན་དུས་སྒང་ལ་ད་རྟགས་ཡང་དག་ཡིན་ན་ཚུལ་གསུམ་གྲུབ་དགོས་རེད་བ། ཚུལ་གསུམ་གྲུབ་དགོས་པ་ཡིན་ན་རྗེས་ཁྱབ་གྲུབ་དགོས་རེད། རྗེས་ཁྱབ་དང་ཁྱབ་པ་དེ་ལ་རྗེས་ཁྱབ་ཀྱི་ཁྱབ་པ་གཅིག་དང་ལྡོག་ཁྱབ་ཀྱི་ཁྱབ་པ་གཅིག་གཉིས་ཡོང་དགོས། འོ་དེ་ག་རེ་ཟེར་མྱུ་གུ་ཆོས་ཅན་རང་བཞིན་མེད་དེ་རྟེན་འབྲེལ་ཡིན་པས། རྟེན་འབྲེལ་ཡིན་ན་རང་བཞིན་མེད་པས་ཁྱབ་པ། འོ་དེ་འདྲ་གི་ཁྱབ་པ་དེ་སྒྲུབ་ཀྱི་ཡོད་རེད་ལབ། ནོ་ནས། དེ་ནས་རྐང་པ་ཕྱེད་དང་གསུམ་གྱིས་གཏན་ཚིགས་དང་ཟེར་དུས་སྒང་ལ་གང་ཞིག་གང་ནི་ཉེ་བ་ཡིས་མཐོང་འགྱུར། དེ་མེད་ན། དེ་ག་རེ་ཟེར་མཐོང་འགྱུར་དེ་མེད་ན་མིན་པ། བཅོས་སུ་ཟེར། འོ་ད་དེ་གི་ཨ་ནི་རྐང་པ་ག་རེ་ཟེར། རྐང་པ་གསུམ་དང་ཕྱེད་ཟེར་བ་དེ་འོ་དེ་རེད་དེ། རྐང་པ་ཕྱེད་དང་གསུམ་ཟེར། འོ་དེ་ཕྱེད་དང་གསུམ་ཟེར་བ་དེ་དེ་རེད། འོ་དེ་ནི་རྐང་པ་ཕྱེད་དང་གསུམ་ཟེར་བ་གཉིས་དང་ཕྱེད་ཀ་ཟེར་བ་དེ་གཅིག་པ་རེད་དེ། འོ་དེ་གང་ཞིག་གང་དང་ཉེ་བ་ནི། མཐོང་འགྱུར་དེ་མེད་ན་མིན་པ་ཟེར་བ་དེ་རྐང་པ་གཉིས་བྱས། བཅོས་སུ་ཟེར་བ་དེ་དེ་ཕྱེད་ཀ་བྱས། འོ་དེ་གི་གསུམ། འོ་དེ་གི་ག་རེ་རེད་ཟེར་དུས་སྒང་ལ་གཏན་ཚིགས་ཁོ་རང་རྟེན་འབྲེལ་དེ་བསྟན་གི་རེད། ཕྱེད་དང་གསུམ་གྱིས་གཏན་ཚིགས་དང་། འོ་དེ་ནི་གཏན་ཚིགས་དེ་བསྟན་གི་རེད། ད་གཏན་ཚིགས་དེ་བསྟན་གི་རེད་ཟེར་དུས་སྒང་ལ་ག་རེ་ག་རེ་ལབ་དགོས་རེད་ཟེར་དུས་སྒང་ལ་དོན་དམ་བདག་གིས་གང་ཟག་དང་ཕུང་པོ་ཆོས་ཅན་རང་བཞིན་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར། འོ་ད་ག་རང་དེ་བསྟན་གི་རེད་ལབ་དགོས་རེད། ག་རེ་རེད་ཟེར་དུས་སྒང་ལ་བདག་གིས་གང་ཞིག་ཟེར་དུས་སྒང་ལ་ཁོ་ཆོས་ཅན་དེ་བསྟན་གི་འདུག་ཆོས་ཅན་ག་རེ་རེད་ཟེར་དུས་སྒང་ལ། དེ་ནི་གང་ཟག་དང་ཕུང་པོ་ལ་སོགས་པ་འོ་དེ་ཚོ་དེ་ནི་ཁོ་དེ་བསྟན་དགོས་རེད། གང་ཞིག་གང་དང་ཉེ་བ་ནི་མཐོང་འགྱུར། དེ་མེད་ན་མེད་ཟེར་འོང་དུས་སྒང་ལ་འོ་དེ་དག་མེད་པ་ཡིན་ན་ད་ཁོ་ག་རེ་རེད་ཟེར་དུས་སྒང་ལ་རྒྱུ་རྐྱེན་དེ་དག་མེད་ན་མེད་པ་ཡིན་སོང་ཙང་ཁོ་བཅོས་མའི་རང་བཞིན་ཅིག་རེད་ཟེར་དུས་སྒང་ལ་རང་བཞིན་མེད་པ་རེད་ལབ་དགོས་རེད། བཅོས་མའི་རང་བཞིན་རེད། ད་དེ་གཞན་ལ་ལྟོས་པ་རེད་ཟེར་དུས་སྒང་ལ་རྟེན་འབྲེལ་བསྟན་དགོས་རེད་བ། འོ་དེ། ད་གཟུགས་བརྙན་བཞིན་ཟེར་རྐང་པ་དེ་ནི་རྐང་པ་ཕྱེད་དང་གསུམ་གྱི་གཏན་ཚིགས་དང་། དེ་ནི་ཁྱེད་ཀྱི་དཔེ་དང་། དེ་ནི་ཁྱེད་ཀྱི་དཔེ་ཟེར་དེ་གཟུགས་བརྙན་དང་མཚུངས་པ་ཟེར་དེ་གི་དཔེ་དེ་བསྟན་གི་རེད་ཟེར། ད་གི་ཡུལ་གྱི་གཟུགས་བརྙན་བཞིན་ཟེར་དེ་ཅི། ཐ་མ་དམ་བཅའ་བསྟན་ཏོ། དེ་ལ་བདེན་གཉིས་ཇི་ལྟར་ཡོད་ཟེར་དེ་གང་དེ་གི་ད་ག་རེ་ཟེར་ན་དམ་བཅའ་དེ་བསྟན་གི་རེད། དམ་བཅའ་ག་རེ་རེད་ཟེར་དེ་གང་ལ་དེ་ནི་གང་ཟག་དང་ཕུང་པོ་ལ་སོགས་པ་རང་བཞིན་མེད་པ། འོ་ད་བསྟན་གི་རེད་ཟེར། ད་དེ་འདྲ་ཅིག་འོ་ཡ། ད་རྟེན་འབྲེལ་གྱི་གཏན་ཚིགས་དེ་བྱས། ད་རྒྱས་པར་ཤེས་འདོད་ན་ནི་འཇུག་པའི་རྣམ་བཤད་ཆེན་མོ་ལས་ཤེས་པར་བྱའོ། ད་འདི་ཚོ་གི་སྐོར་དུ་དེ་ནི་དཔེ་སོ་སོ་གི་དཔེ་ཞིབ་ཚགས་པོ་དང་དངོས་གནས་དྲང་ནས་དཔེ་དག་པོ་ཅིག་ཤེས་འདོད་ཀྱི་ཡོད་པ་ཡིན་ན། ད་དཔལ་ལྡན་ཟླ་བས་གསུངས་པའི་དབུ་མ་འཇུག་པའི་རྣམ་བཤད་དགོངས་པ་རབ་གསལ། རྗེ་བདག་ཉིད་ཆེན་པོས་གསུངས་པའི་འོ་དེ་ནི་དབུ་མ་དགོངས་པ་རབ་གསལ་ཟེར་ཡ་དེ་ཚོ་ལ་དེ་ནི་གཟིགས་ཐུབ་པ་ཡིན་ན། དེ་ཚོ་ལ་སློབ་སྦྱོང་བྱས་པ་ཡིན་ན་ད་སོ་སོ་གི་ཡག་པོ་འདིའི་སྐོར་དུ་ཡག་པོ་ཤེས་ཀྱི་རེད་གསུང་གི་རེད། དེ་ཚོ་ལ་བརྟེན་ནས་ཤེས་དགོས་ཀྱི་རེད། ད་དེ་ཡང་ཆོས་དེ་གི་རྟེན་འབྲེལ་གྱི་གཏན་ཚིགས་དེ་ཡང་འགྲོ་ཚར་རེད། ད་འདི་རྟེན་འབྲེལ་གྱི་གཏན་ཚིགས་དེ་ང་ཚོ་རང་བཞིན་མེད་པ་དང་བདེན་པར་མེད་པ་སྒྲུབ་བྱེད་ཀྱི་དཔེ་དངོས་གནས་དྲང་ནས་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་རྒྱལ་པོ་ཟེར་འདུག་སྤྱིར་བཏང་གི་ཆ་ནས་བདེན་མེད་སྒྲུབ་པའི་རིགས་པ་དེ་ལ་ཡང་རིགས་པ་དཔེ་མཐའ་ཡས་པ་ཅིག་ཡོད་རེད། དཔེ་རིགས་པ་མཐའ་ཡས་པ་ཅིག་ཡོད་རེད། ད་རིགས་པའི་ནང་ནས་གི་དཔེ་རྒྱལ་པོ་ནང་གཙོ་བོ་དེ་ག་རེ་རེད་ཟེར་ཏེ་རྟེན་འབྲེལ་གྱི་རིགས་པ་དེ་རེད་ཟེར་བ་རེད་ད། རྒྱུ་མཚན་ག་རེ་རེད། རྟེན་འབྲེལ་གྱི་རིགས་པ་དེ་ཁོ་བདེན་མེད་སྒྲུབ་བྱེད་རང་བཞིན་མེད་པ་སྒྲུབ་བྱེད་ཀྱི་དཔེ་སྒྲུབ་བྱེད་དཔེ་དྲག་ཤོས་དང་གཙོ་བོ་དང་རྒྱལ་པོ་ནང་བཞིན་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ལབ་དུས་གང་ལ། རྟེན་འབྲེལ་གྱི་གཏན་ཚིགས་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་བ་དེ་ལ་བརྟེན་ནས་རྟག་ཆད་ཡོད་པ་རྟག་མཐའ་དང་མེད་པ་ཆད་མཐའ་རྟག་ཆད་ཀྱི་མཐའ་གཉིས་དངོས་སུ་སེལ་ཐུབ་ཀྱི་ཡོད་རེད། རྟག་ཆད་ཀྱི་མཐའ་གཉིས་དངོས་སུ་སེལ་ཐུབ་པའི་གཏན་ཚིགས་ཡིན་པའི་ཆ་ནས་ཀྱང་ཁོ་རྒྱལ་པོ་ནང་བཞིན་རེད། གཙོ་བོ་རེད་ལ་དེ་འདྲ་ཡང་བསམ་བློ་བཏང་ཆོག་གི་ཡོད་རེད། དཔེར་ན་ད་གི་མྱུ་གུ་ཆོས་ཅན། དེ་ནི་བདེན་པར་མེད་དེ་བདག་ལས་མི་སྐྱེ་གཞན་ལས་མི་སྐྱེ་གཉིས་ཀ་མེད་རྒྱུ་མེད་ལས་མི་སྐྱེ་བའི་ཕྱིར་ཟེར། དེ་རང་བཞིན་གྱིས་གྲུབ་པ་བཀག་ཙམ་རེད་མ་གཏོགས་བཀག་པའི་ཤུལ་ལ་ཡ་རང་བཞིན་མེད་ཀྱང་ཡོད་པ་ཟེར་འོ་དེ་གི་ངེས་པ་དེ་ཏག་ཏག་ཅིག་སྟེར་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ང་ཚོ་མྱུ་གུ་ཆོས་ཅན་བདེན་པར་མེད་དེ་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ལབ་པ་ཡིན་ན་དེ་ག་རང་བཞིན་གྱིས་གྲུབ་པ་མྱུ་གུ་རང་བཞིན་གྱིས་གྲུབ་པ་བཀག་ཙམ་རེད་མ་གཏོགས་དེ་ཕར་བཀག་ནས་ཡང་བཀག་པའི་ཤུལ་ལ་ཡང་ཐ་སྙད་དུ་ཡོད་པ་རྟེན་འབྲེལ་གྱི་རྣམ་གཞག་ལ་ངེས་པ་དེ་ནི་སྐྱེ་ཐུབ་ཀྱི་ཡོད་མ་རེད། ཐ་སྙད་དུ་ཡོད་པ་ལ་ངེས་པ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་ལྟ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཡ་དེ་གི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་ལ་ཡང་། ཨ་ནི་ཐ་སྙད་དུ་རྒྱུ་འབྲས་ཀྱི་རྣམ་གཞག་དང་རྟེན་འབྲེལ་གྱི་རྣམ་གཞག་དེ་ཚོ་ཚང་མ་ལ་ངེས་པ་འདྲེན་ཐུབ་ཡ་ཅིག་ཡོང་གི་ཡོད་རེད། གཅིག་དེ་རེད། ཡང་ཁོ་ལ་ཡང་རྒྱལ་པོ་རྒྱལ་པོ་ཟེར་ནས་མིང་བཏགས་དགོས་ཡ་གི་རྒྱུ་མཚན་ག་རེ་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ག་རེ་རེད་ཟེར་དུས་གང་ལ་ཡང་ཁ་ཤས་ཁ་ཤས་ག་རེ་ལབ་འོང་འདུག་ཟེར་དུས་གང་། དཔེར་ན། ལུང་པ་གཅིག་གི་ནང་ལ་རྒྱལ་པོ་གཅིག་ཡོད་པ་བྱས། ཨ་ནི་དེ་ལུང་པ་གི་ཅིག་ཡང་དང་ཁོ་རང་གི་དེ་རྒྱལ་པོ་དེ་མངའ་འོག་གི་ཅིག་དེ་ནི་གྲོང་པ་གཉིས་ཕན་ཚུན་ཅིག་ཁ་མཆུ་འདྲ་བོ་དེ་འདྲ་ཐུག་པ་ཡིན་ན། དེ་ཡར་མཐར་ཡར་གཏུག་ཡོང་དུས་གང་ལ་རྒྱལ་པོ་ལ་གཏུག་དགོས་གི་རེད། རྒྱལ་པོ་ལ་གཏུག་ནས་དེའི་མགོ་ནས་ད་སུ་དྲང་པོ་རེད་མི་འདུག་སུ་དྲང་པོ་རེད་མི་འདུག་དེ་ནི་དྲང་པོ་རེད་འདུག་དེ་ཐག་ཆོད་དུ་རྒྱལ་པོ་གིས་བྱེད་དགོས་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་ག་རེ་རེད་ཟེར་དུས་གང་ལ་ང་ཚོ་གྲུབ་མཐའ་སྨྲ་བའི་ནང་ལོགས་ལ་ཨ་ནི་བདེན་པར་གྲུབ་པ་འདོད་མཁན་དང་བདེན་པར་མེད་པ་འདོད་མཁན་གྱི་ཁག་གཉིས་ཡོང་གི་རེད། ནང་པའི་གྲུབ་མཐའ་ནང་ལོགས་ལ་ཡིན་ན་ཁ་ཅིག་ཁ་ཅིག་གིས་དེ་ནི་མྱུ་གུ་ལ་སོགས་པ་བདེན་པར་གྲུབ་ཀྱི་རེད། ཁ་ཅིག་ཁ་ཅིག་གིས་བདེན་པར་གྲུབ་པ་མ་རེད་ཟེར་ནས་ད་དེ་འདྲ་གི་འདོད་ཚུལ་མི་འདྲ་བ་གཉིས་རེད། ཡིན་ན་འདོད་ཚུལ་མི་འདྲ་བ་གཉིས་ཡོད་རེད། ད་གཉིས་ཀ་གི་མཐར་ཐུག་ས་གི་ཕུག་གི་རྒྱུ་མཚན་མཐར་ཐུག་ས་དེ་རྟེན་འབྲེལ་ལ་ཐུག་གི་ཡོད་རེད། དེ་ཡིན་པ་ད་ཁ་སང་དེ་གང་ནས་ཡང་འགྲོ་སོང་། ཁོ་ག་རེ་རེད་ཟེར་དུས་གང་ལ་དངོས་པོ་སྨྲ་བ་དེ་ཚོ་ག་རེ་རེད་ཟེར་དུས་གང་ད་དབུ་མ་པས་ཁོ་ལ་ཡང་དེ་ནས་རང་བཞིན་གྱིས་མེད་པ་ཕར་སྒྲུབ་འོང་དུས་གང་ལ་ཡང་ཁོ་ཡ་དེ་ལ་ཡང་རྩོད་པ་འགྲོ་བ་བརྒྱབ་རང་བཞིན་གྱིས་གྲུབ་གི་འདུག་ཨ་ཟེར། ང་ཚོ་གཟུགས་མཐོང་གི་འདུག་སྒྲ་ཐོས་གི་འདུག་དྲི་ཚོར་གི་འདུག་རེག་བྱ་མྱོང་གི་འདུག་ཟེར། ད་ག་རང་དེ་བདེན་པར་གྲུབ་པ་རེད་ཟེར་ནས་ཁོ་ཨུ་ཚུགས་བརྒྱབ་ནས་བསྡད་ཡོང་གི་འདུག་བྱས་ཙང་། དེ་ཡིན་དུས་གང་ལ་ཁོ་ག་རེ་རེད་ཟེར་དུས་གང་ལ་ཁོ་བདེན་པར་གྲུབ་ཀྱི་འདུག་ག་རེ་ཟེར་ཏེ་རྟེན་འབྲེལ་རེད་ཟེར་དུས་གང་ལ་བདེན་པར་གྲུབ་པ་འདོད་མཁན་དེ་ཚོ་ཡིན་ན་ཁོ་རྒྱུ་མཚན་མཐར་ཐུག་རྟེན་འབྲེལ་ལ་གཏུག་གི་ཡོད་རེད་ཟེར། བདེན་པར་མེད་པ་མདོ་སྡེ་ཉིད་དུ་སོགས་ཡིན་ན་རྒྱུ་མཚན་མཐར་ཐུག་པ་དེ་བདེན་པར་མེད་པ་རྒྱུ་མཚན་དེ་རྟེན་འབྲེལ་ལ་ཐུག་གི་ཡོད་རེད། འགལ་བ་དང་ནི་མ་གྲུབ་པར། འོ་དེ་ནི། གར་ཛ། འོ་དེ་ནི་རྟེན་འབྲེལ་བསྟོད་པ་ནང་ལ་དེ་འདྲ་ཡོད་རེད། འགལ་བ་དང་ནི་མ་གྲུབ་པར། འོ་དེ་ནི། ཁོ་ཁ་ཤས་ཁ་ཤས་ལ་ག་རེ་རེད་ཟེར། རྟེན་འབྲེལ་གྱི་རྟགས་དེ་འགལ་རྟགས་ཆགས་འགྲོ་གི་རེད། ཁ་ཤས་ལ་མ་གྲུབ་པའི་གཏན་ཚིགས་ཆགས་འགྲོ་གི་ཡོད་རེད། འོ་ད་དེ་འདྲ་གསུང་གི་ཡོད་སོང་ཙང་། ཡ་ད་དེ་དོན་དག་དེ་འདྲ་ཅིག་གི་ཐོག་ནས་ཡོང་དགོས་རེད། ད་དྲི་བ་ཅིག་ཡོད་ས་རེད། དྲི་བ་ཅིག་ཡོད་ན་ངས་དང་པོ་དྲི་བ་དེ་ཅིག་བལྟ་གི་ཡིན། ཡ་ཡ་ལགས་སོ། རྒན་ལགས་དང་འབྲེལ་ཡོད་དཔེ་མཛོད་ཀྱི་ལས་བྱེད་རྣམས་ལ་ལོ་གསར་ལ་འཚམས་འདྲི་ཞུ། འོ་ད་ངས་ད་གིན་འཚམས་འདྲི་ཞུ་ཚར་ཡིན་པ། ད་ཐག་པའི་ཀོ་ཡག་དེ་ལ་གནད་འགག་གང་ཡོད་དམ། ཐུགས་རྗེ་ཆེ། ཀོ་ཡག་ད་དངོས་གནས་བྱས་ན་ཐག་པའི་ཀོ་པ་དེ་ལ་ལབ་བཞག་ན་ཀོ་ཡག་ད་དེ་ང་ཚོ་ཁ་སྐད་རང་རེད་འགྲོ་གི་རེད་བ། ང་ཚོ་ཕར་ཚིག་གི་སྐད་ཆ་བཤད་སྟངས་འགྲོ་གི་རང་རེད་འགྲོ་གི། ཐག་པའི་ཀོ་པ་དེ་ལ་གནད་འགག་གང་ཡོད་དམ། འོ་དེ་ལབ་ན་ཀོ་པ་ཟེར་ན་དེ་ཡག་ག་འདུག་ཀོ་ཡག་ཡ་ཀ་ཡག་ཟེར་དུ་བྲིས་མི་དགོས་པ་བྱས། དེ་གི་ནང་ལ་ཐག་པའི་ཀོ་པ་དེ་ལ། འོ་དེ་ནས་གནད་འགག་གང་ཡོད། འོ་དེ་ནས་ད་དེ་ཚོ་ཡག་པོ་རེད། རྒན་ལགས་དང་འབྲེལ་ཡོད་དཔེ་མཛོད་ཀྱི་ལས་བྱེད་རྣམས་ལ་འོ་གོང་གསལ། འོ་དེ་ཚོ་དངོས་གནས་དྲང་གནས་ཁྱེད་རང་ཚོ་ཡག་པོ་རེད། ག་རེ་ཟེར། ཁོ་ཚོ་གི་དཀའ་ལས་རྒྱག་པ་མེད་ན་ང་ཚོ་འདི་འདྲའི་གི་སློབ་སྦྱོང་བྱེད་ཡག་གི་དེ་འདྲའི་གོ་སྐབས་དེ་རག་གི་མེད་སོང་ཙང་། འོ་དེ་ནས་དཔེ་མཛོད་ཀྱི་ལས་བྱེད། འོ་འབྲེལ་ཡོད་ཀྱི་ལས་བྱེད་དང་ད་དེ་ནས་དཔེ་མཛོད་ལས་ཡིན་ན་ཡང་། འོ་དེ་ནས་ཁྱེད་རང་ཚོ། འོ་འཚམས་འདྲི་བྱེད་ཡག་དེ་དཔེ་ཡག་པོ་རེད། དེ་དགའ་པོ་བྱུང་། ཐུགས་རྗེ་ཆེ། ཨ་ནི་ད་ཐག་པའི་ཀོ་པ་དེ་ལ་གནད་འགག་ག་རེ་ཡོད་རེད་ཟེར་ན། ད་དེ་གནད་འགག་ཧ་ཅང་གི་ཆེན་པོ་རེད། ནམ་རྒྱུན་ང་ཚོ་དེ་ནི་རྟགས་རིགས་ནང་ལོགས་ལ་མར་ཤེས་འོང་དུས་སྒང་ལ་ཡང་། ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། ཕྱོགས་ཆོས་ཀྱི་ལྟོས་གཞི་ཤེས་འདོད་ཆོས་ཅན་བཤད་པ་ཟེར་དེ་འདྲ་ཅིག་ང་ཚོ་སྤྱིར་བཏང་གི་བྱས་ནས་རྟགས་ཡང་དག་འདི་འདྲ་གི་དེ་ནི་རང་བཞིན་མེད་པར་སྒྲུབ་བྱེད་ཀྱི་གཏན་ཚིགས། དཔེར་ན་ད་ལྟ་གང་ཟག་དང་ཕུང་པོ་ཆོས་ཅན། རང་བཞིན་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ན། དེ་ཚུལ་གསུམ་གྲུབ་ས་གི་རྟགས་ཡང་དག་ཅིག་གཏན་ཚིགས་ཡང་དག་ཆགས་དགོས་རེད་བ། གཏན་ཚིགས་ཡང་དག་ཆགས་པ་ཡིན་ན་གཏན་ཚིགས་ཡང་དག་དེ་ལ་ཡང་ཁྱད་ཆོས་འགྲོ་བོ་དེ་ག་རེ་ཚང་དགོས་རེད་ཟེར་ན། ཚུལ་གསུམ་གྲུབ་དགོས་རེད། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཟེར་ཚུལ་གསུམ་གྲུབ་དགོས་རེད། ཕྱོགས་ཆོས་དེ་ཅིའི་ཁྱབ་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་ཉིད། མེད་ན་མི་འབྱུང་ངེས་ཕྱིར་རོ། གཏན་ཚིགས་ག་རེ་ཟ། གཏན་ཚིགས་ལྟར་སྣང་དེ་ལས་གཞན་ཟེར་ནས་འོ་དེ་འདྲ་ཡོང་དགོས་རེད། དེ་འདྲ་ཡོད་སོང་ཙང་ཚུལ་གསུམ་གྲུབ་དགོས་རེད། ཚུལ་གསུམ་གྲུབ་པ་ལ་ཕྱོགས་ཆོས་གྲུབ་པ་ལ། ཕྱོགས་ཆོས་གྲུབ་པའི་ཡན་ལག་དང་ཕྱོགས་ཆོས་གྲུབ་ས་གི་གཞི་དེ་ག་རེ་རེད་ཟེར་དུས་སྒང་ལ། ཤེས་འདོད་ཆོས་ཅན་མུ་གི་རྩོད་གཞི་དེ། རྟགས་རྩོད་གཞིའི་སྟེང་ནས་འགོད་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ངེས་པ་ལ། རྩོད་གཞི་དེ་ཤེས་འདོད་ཆོས་ཅན་དེ་ག་རེ་ག་རེ་ཡིན་མིན་གྱི་དེའི་སྐོར་ལ། ཕྱོགས་ཆོས་གྲུབ་པའི་ཡན་ལག་ལ་ཤེས་འདོད་ཆོས་ཅན་གོ་དགོས་རེད། ད་དེའི་འོག་ཏུ་ལ་ཡང་། ཁྱབ་པའི། དེ་ནི་རྗེས་ཁྱབ་གྲུབ་པ་ལ། དེ་ནི་རྗེས་ཁྱབ་གྲུབ་པ་ལ་ཡང་ཨ་ནི་མཐུན་ཕྱོགས་དང་། ཁྱབ་པའི་ལྟོས་གཞི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་བཤད་པ་ཟེར་ཏེ། མཐུན་ཕྱོགས་དཔེར་ན་ད་ལྟ་འདི་འདྲ་བོ་ཡིན་པ་ཡིན་ན། གང་ཟག་དང་ཕུང་པོ་ཆོས་ཅན། རང་བཞིན་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། མཐུན་ཕྱོགས་རང་བཞིན་མེད་པ་དང་མི་མཐུན་ཕྱོགས་རང་བཞིན་གྱིས་གྲུབ་པ་གཉིས། འོ་འདི་གཉིས་ཡང་ག་རེ་ག་རེ་ཡིན་མིན་སྐོར་དུ་བྱུང་། དེ་གི་ཞར་ལ་མཐུན་དཔེ་དང་མི་མཐུན་དཔེ་ངོས་བཟུང་བའོ་ཟེར་དུས་སྒང་ལ། བྱས་ཙང་མཐུན་དཔེ་དང་མི་མཐུན་དཔེ་གཉིས་པོ་དེ་ད་གིན་ངས་རྟགས་དེ་ཡིན་ན་གསལ་བ་དེ་ཡིན་པའི་ཁྱབ་པ་དེ། ཁྱབ་པ་དེ་ངེས་པ་ལ་ཡང་སྔོན་ལ་ཡང་མཐུན་དཔེ་གི་སྟེང་དུ་ཁྱབ་པ་རགས་པ་ཅིག་ངེས་དགོས་ཀྱི་ཡོད་རེད། ང་ཚོ་འདིར་ཚོ་ཡིན་ན་མྱུ་གུ་ཆོས་ཅན་རང་ད་ལྟ་ག་རེ་ཟ། གང་ཟག་དང་ཕུང་པོ་ཆོས་ཅན། རང་བཞིན་མེད་དེ་རྟེན་འབྲེལ་ཡིན་པའི། རྟེན་འབྲེལ་ཡིན་ན་རང་བཞིན་མེད་པའི་ཁྱབ་པ་དེ། ཕྲ་མོ་དེ་དང་པོ་ནས་ང་ཚོ་རང་བཞིན་མེད་པ་གསར་དུ་སྒྲུབ་དགོས་ས་གི་གང་ཟག་ཅིག་ལ་ཡ། ཨ་ནི་རང་བཞིན་མེད་པ་ཕྲ་མོ་དེ་དང་པོ་རྟེན་འབྲེལ་ཡིན་ན་རང་བཞིན་མེད་པའི་ཁྱབ་པ་ཕྲ་མོ་དེ་ཁྱོན་ནས་ངེས་ཐུབ་ཀྱི་མ་རེད་བ། ངེས་ཐུབ་ཀྱི་མེད་སོང་ཙང་དང་པོ་རགས་པ་ཅིག་གི་སྒང་ལ་ཡ་ཁྱབ་པ་དེ་རྟོགས་དགོས་ཀྱི་ཡོད་རེད། འོ་དེ་ཡིན་སོང་ཙང་ཁྱབ་པ་རགས་པ་ཅིག་རྟོགས། ཁྱབ་པ་རགས་པ་དེ་རྟོགས་པའི་སྟེང་ནས་དེའི་གི་རིགས་པ་དེ་ག་ལེ་ག་ལེ་ག་ལེ་ཕྲ་མོ་སྒང་ལ་ཕར་ཁ་སྤོ་བར་བྱེད་པ་ལ་ངེས་པར་དུ་མཐུན་དཔེ་དགོས་ཀྱི་ཡོད་རེད། མཐུན་དཔེ་ཟེར་བ་དེ་ཁྱབ་པ་ངེས་པའི་ཡན་ལག་རེད། རྗེས་ཁྱབ་ངེས་པའི་ཡན་ལག་ལ་ངེས་པར་དུ་མཐུན་དཔེ་དགོས་ཀྱི་ཡོད་རེད། དོན་དག་དེ་ཤེས་དགོས་རེད། དཔེར་ན་ང་རང་ཚོ་ད་ག་ཚོད་འདི་འདྲ་བྱས་ནས་སློབ་ཁྲིད་ཀྱི་སྐབས་འདྲ་བོ་དང་དེ་ལས་མ་ཡིན་པའི་མི་གཞན་དག་གི་སྐད་ཆ་བཤད་པ་ཡིན་ན་ཡང་དཔེ་ཅིག་བཞག་པ་ཡིན་ན་དེ་ནི་ང་ཚོ་ལས་སླ་བོ་ཆགས་ཡ་དེ་འདྲ་མང་པོ་འདུག་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་དེ་འདྲ་དེ་འདྲ་དེ་འདྲ་རེད། དཔེར་ན་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་ཟེར་དུས་སྒང་ལ། འོ་དེ་དཔེ་དེ་ལ་བརྟེན་ནས་དོན་དག་དེ་གོ་ཕར་ཕྱོགས་དོན་དག་དེ་བལྟས་ཚེ་གོ་ཁག་པོ་ཅིག་ཡིན་པ་ཡིན་ན། མི་གཅིག་གིས་དཔེ་ལས་སླ་བོ་ཅིག་བཞག་འོང་དུས་སྒང་ལ་ཡང་ཨ་ནི་ཕར་ཕྱོགས་དོན་དག་བལྟས་ཚེ་གོ་ཁག་པོ་དེ་ལམ་སང་སོ་སོ་གི་བློ་ལ་ཤར་ཐུབ་ཡ་ཅིག་ཡོང་གི་འདུག་འོ་དེ་དཔེ་ཟེར་དེ་ཧ་ཅང་གི་གལ་ཆེན་པོ་རེད། དཔེ་དང་། ཨ་ནི་སྔ་མའི་བྱུང་རབས་དང་། དཔེ་དང་ང་ཚོ་མངོན་སུམ་གྱི་མཐོང་ཡ་དེ་འདྲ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 ་དཔེ་བཞག་དེ་འདྲ་དེ་འདྲ་གི་ག་ལེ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 ་ཕར་ཕྲ་མོ་ཕྲ་མོ་ཕྲ་མོ་ལ་ཕར་འོ་འགྲོ་ཡ་འོ་དེ་འདྲ་གི་ཆེད་དུ་རེད། མདོར་བསྡུས་བཞག་པ་ཡིན་ན་སོ་སོ་གི་བསྒྲུབ་བྱ་ཟེར་ན་འགྲིག་གི་འདུག་སོ་སོ་དོན་དག་ཅིག་གསལ་པོ་ཡོང་ཡ་གི་ཆེད་དུ་གོ་བདེ་པོ་བྱས་ན། སོ་སོ་དོན་དག་ཅིག་ཧ་མ་གོ་བ་དེ་དེ་ཧ་གོ་བར་བྱེད་པ་ལ་ཡ་དཔེ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་རེད་ད། འོ་དེ་རེད། ཡ་ད་དེ་འདྲ་ཅིག་རེད། འོ་དེ་ནི་དཔེ་ཟེར་ཡ་དེ་ད་ང་རང་གི་བསམ་ཚུལ་འདྲ་བོ་དེ་དེ་འདྲ་ཅིག་ཞུས་ཚར་ཡིན། ཡ། ད་ནི་ཅིག་གསལ་བོ་ཆགས་ཡོད་ན། འོ་དེ་ནི་དྲི་བ་ཡོད་ན་ཡག་པོ་འདུག་ཁྱེད་རང་ཚོ་དྲི་བ་དང་གཏོང་གི་གཏོང་གི་བྱེད་ད་དེ་ནི་ང་ཚོ་ཕན་ཚུན་བཤད་རེས་བྱེད་པ་ཡིན་ན་ཡང་དེ་ཚོ་སྐོར་ནས། འོ་དེ་ནི་ཅིག་ཁྱེད་རང་ཚོ་ལ་ཡང་བསམ་བློ་བཏང་ས་དེ་ཚོ་དེ་ཚོ་རག་གི་རེད་པ། ཡ་ད་གསུམ་པ་ཡིན། དེ་ཡན་ཆོད་དུ་ང་ཚོ་རྟེན་འབྲེལ་གྱི་གཏན་ཚིགས་དེ་འགྲོ་ཚར་རེད། ད་གི་ངའི་ཞིབ་འཕྲོ་འགྲོ་བོ་དེ་ད་དེ་འདྲའི་འགྲོ་བོ་ཅིག་རེད། འོ་རྟེན་འབྲེལ་གྱི་གཏན་ཚིགས་དེ་འགྲོ་ཚར་ནས། ད་ནི་ང་རང་ཚོ་ཡིན་ན་ནམ་རྒྱུན་ད་དཔེ་དེ་ག་རང་བཞིན་མེད་པ་ཟེར་ཡ་ད་དཔེ་དེ་སོ་སོ་གི་སེམས་ལ་ལམ་སང་ཤར་ཐུབ་ཡ་ཅིག་ཡོད་མ་རེད་ལ། ཡིན་ན་གཙོ་ཆེ་ཤོས་དེ་ག་ད་ག་ཆོས་ག་འདྲ་ཅིག་བདེ་བ་སྡུག་བསྔལ་ད་ཕྱི་ནང་གི་བསྡུས་པའི་ཆོས་ག་འདྲ་ཅིག་ཡིན་པ་ཁོ་རྟེན་འབྲེལ་གྱི་རང་བཞིན་ཅིག་མ་གཏོགས་རྟེན་འབྲེལ་མ་ཡིན་པའི་རང་བཞིན་ཅིག་ད་རྩ་བ་ཉིད་ནས་མེད་བསམ་པ་འདྲ་བོ་ཞིག་འོ་ད་དེའི་སྒང་ལ་བསམ་བློ་ཏོག་ཙམ་མང་ཙམ་བཏང་བ་ཡིན་ན། དེ་ནས་ག་ལེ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 ་ཨ་ལེ་ད་རྟེན་འབྲེལ་ཟེར། རྟེན་ཟེར་གཞན་ལ་བརྟེན་ཟེར་དུས་སུ་ཅིག་རང་དབང་མེད་པ་འདྲ་བོ་ཅིག་རེད་བ། ཆོས་ག་འདྲ་ཅིག་ཡིན་པ་ནི་གཞན་ལ་བརྟེན་ཡོད་རེད་ཟེར་དུས་སོ་སོ་རང་དབང་དུ་གྲུབ་ཀྱི་མེད་པ་ཅིག་འབྲེལ་ཟེར་གཞན་དག་ལ་འབྲེལ་བ་ཡོད་རེད་ཟེར་དུས་གང་གཏན་ནས་མེད་པ་མ་ཡིན་པ། ཁོ་ཡོད་པ་གང་ཞིག་ལ་ཡོད་ཚུལ་དེ་ག་འདྲ་ཅིག་གཞན་ལ་བརྟེན་ནས་ཡོད་པ་འདྲ་བོ་ཅིག་འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་ས་རེད། འོ་འདི་འདྲ་ཅིག་ཡ་ད་དེ་ཡན་ཆོད་དེ་ང་ཚོ་ག་རེ་ཟ། རྡོ་རྗེ་གཟེགས་མའི་གཏན་ཚིགས་དང་རྟེན་འབྲེལ་གྱི་གཏན་ཚིགས་གཉིས་དོན་འགྲོ། ད་བདེན་མེད་སྒྲུབ་པའི་རིགས་པ་གི་ནང་ནས། ད་གསུམ་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར། ད་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ན་ག་རེ་ལབ་དགོས་རེད་ལབ་པ་ཡིན་ན། རང་བཞིན་མེད་པར་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ཡང་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ཡ་གཅིག་ཡོང་གི་རེད། དེ་ག་རེ་རེད་ཟེར་དུས་གང་ལ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ཡ་དེ་ག་རེ་རེད་ཟེར་དུས་གང་ལ། འོ་ནི་དཔེར་ན་ད་ལྟ་གང་ཟག་དང་ཕུང་པོ་ཆོས་ཅན་རང་བཞིན་མེད་དེ། རང་གི་རྒྱུ་ཡི་དུས་ན་ཡོད་པར་དོན་དམ་པར་མི་སྐྱེ། རང་གི་རྒྱུ་ཡི་དུས་ན་མེད་པར་དོན་དམ་པར་མི་སྐྱེ་བའི་ཕྱིར། འོ་ད་དོན་དག་གཏན་ཚིགས་དེ་གོ་ན་དེ་འདྲ་ཞིག་ད་དེ་འདྲ་ཞིག་རེད། རེད་སོང་། དཔེར་ན་གང་ཟག་དང་ཕུང་པོ་ཆོས་རང་གི་རང་བཞིན་གྱིས་མེད་དེ། རང་གི་རྒྱུ་དུས་ན་ཡང་རང་བཞིན་ཡོད་པར་དོན་དམ་པར་མི་སྐྱེ། རང་གི་རྒྱུ་དུས་ན་མེད་པར་དོན་དམ་པར་མི་སྐྱེ་བའི་ཕྱིར་ན། འོ་དེ་དེ་ལ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་དེ་འདྲ་རེད། ད་འདིའི་ནང་ལོགས་ལ་གཙོ་བོ་དེ་དེ་ནི་གི་ད་ལྟ་རྡོ་རྗེ་གཟེགས་མའི་གཏན་ཚིགས་དང་རྟེན་འབྲེལ་གྱི་གཏན་ཚིགས་དང་ཡོད་མེད་སྐྱེ་འགོག་གི་གཏན་ཚིགས་དེ་གསུམ་དུ་མ་གཏོགས་གོ་མི་འདུག་ད་ནམ་རྒྱུན་གྱི་སྤྱིར་བཏང་གི་ཆ་ནས་དེ་ད་རང་བཞིན་མེད་པར་སྒྲུབ་བྱེད་ཀྱི་རིགས་པ་དེ་ལ་གྲངས་ལས་འདས་པ་ཡོད་པ་ནང་ནས་དེའི་ནང་ནས་ཡང་རིགས་པ་གཙོ་བོ་གསུམ་ག་རེ་ཟེར་ལྔ་གསུམ་གསུང་ཡ་དང་ལྔ་གསུང་ཡ་དེ་འདྲ་འདུག་ད་ལྟ་འདིའི་ནང་ལ་གསུམ་བྱས། ད་ལྔ་གསུངས་པ་ཡིན་ན་དེ་ལ་ཡང་མུ་བཞི་སྐྱེ་འགོག་གི་གཏན་ཚིགས་ཟེར་ཡ་དེ་འདྲ་ཡོད་རེད། མུ་བཞི་སྐྱེ་འགོག་གི་གཏན་ཚིགས་ཟེར་ཡ་དེ་གང་ཟག་ཆོས་ཅན་དཔེར་ན་རང་བཞིན་གྱིས་མེད་དེ། ཨ་ནི། རང་གི་རྒྱུ་གཅིག་ཁོ་ན་ལས་འབྲས་བུ་གཅིག་ཁོ་ན་མི་སྐྱེ། རྒྱུ་དུ་མ་ལས་འབྲས་བུ་གཅིག་ཁོ་ན་མི་སྐྱེ། འོ་དེ་ནི་རྒྱུ་དུ་མ་ལས་འབྲས་བུ་གཅིག་ཁོ་ན་མི་སྐྱེ། རྒྱུ་གཅིག་ཁོ་ན་ལས་འབྲས་བུ་གཅིག་ཁོ་ན་མི་སྐྱེ། འོ་ད་དེ་འདྲ་གི་མུ་བཞི་སྐྱེ་འགོག་གི་གཏན་ཚིགས་བཞི་དེ་ཚང་སོང་། ད་དེ་འདྲ་ཅིག་འོ་དེ་འདྲ་ཡོད་རེད། ད་ཡང་གཅིག་ག་རེ་ཡོད་རེད་དེ་གཅིག་ཏུ་གྲུབ་ཀྱི་གཏན་ཚིགས་ཟེར་བ་དེ་རེད། ད་གང་ཟག་དང་ཕུང་པོ་ཆོས་ཅན་རང་བཞིན་མེད་དེ་རང་བཞིན་གྱིས་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར། འོ་དེ་འདྲ་བྱས་ཏེ་ནམ་རྒྱུན་ཡོངས་གྲགས་ཀྱི་ཡང་འོ་དེ་ནི་རང་བཞིན་མེད་པར་སྒྲུབ་ཀྱི་གཏན་ཚིགས་ལྔ་ཟེར་ནས་འོ་དེ་འདྲ་བཤད། འོ་དེ་རེད་སོང་། རྡོ་རྗེ་གཟེགས་མའི་གཏན་ཚིགས། རྟེན་འབྲེལ་གྱི་གཏན་ཚིགས། ཡོད་མེད་སྐྱེ་འགོག་གི་གཏན་ཚིགས། མུ་བཞི་སྐྱེ་འགོག་གི་གཏན་ཚིགས། གཅིག་ཏུ་གྲུབ་ཀྱི་གཏན་ཚིགས་ཟེར་འོ་དེ་འདྲ་བཤད་སྲོལ་རེད། གསུང་སྲོལ་རེད། དེ་འདྲ་ཡོད་རེད། ད་འདི་ནང་ལ་གསུམ་མ་གཏོགས་བཞག་ཡོད་མ་རེད། ཡ་ད་འགྲིག་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ན་ད་དེ་འདྲ་ཅིག་རེད། དོན་དག་རང་རྒྱུའི་དུས་ན་ཡོད་པར་འབྲས་བུ་དེ་རང་གི་རྒྱུ་དུས་ན་ཡོད་པར་དོན་དམ་པར་ཡང་སྐྱེ་གི་མ་རེད། མེད་པར་ཡང་དེ་ནི་སྐྱེ་གི་མ་རེད་ཟེར་དོན་དག་དེ་རེད། དེ་ལ་གསུམ་འདུག་གཏན་ཚིགས་བསྒྲུབས་ནས་སྐྱེ་བ་རང་བཞིན་གྱིས་གྲུབ་པ་དགག་པ་དང་། འོ་དེ་ནི་གཏན་ཚིགས་བཀོད་ནས་དེ་ནི་ཁོ་མྱུ་གུ་ལ་སོགས་པ་སྐྱེ་ཐ་སྙད་དུ་སྐྱེ་གི་ཡོད་རེད། ཡིན་ན་ཡང་དེ་རང་བཞིན་གྱིས་སྐྱེ་གི་ཡོད་རེད་པས་ཟེར་ན་རང་བཞིན་གྱིས་སྐྱེ་གི་ཡོད་མ་རེད། རང་བཞིན་གྱིས་གྲུབ་པ། འོ་དེ་ནི་གྲུབ་པའི་སྐྱེ་བ་དེ་དགག་དགོས་རེད། དེའི་བཀག་པ་རང་བཞིན་གྱིས། དེའི་བཀག་པ་རང་བཞིན་གྱིས་གྲུབ་པ་ཁེགས་པ། ད་སྐྱེ་བ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་གང་ལ་དེ་ལ་བརྟེན་ནས་མྱུ་གུ་ཁོ་རང་གི་ངོ་བོ་ཡང་རང་བཞིན་གྱིས་གྲུབ་པ་ཁེགས་པ། དེས་ན་སྲིད་ཞི་མཉམ་པ་ཉིད་དུ་གྲུབ་པ། འོ་རྒྱུ་མཚན་དེ་ལ་བརྟེན་ནས་སྲིད་པ། འཁོར་བ། ཞི་བ་མྱང་འདས་ཀྱི། འོ་དེ་ཚོ་ཚང་མ་ཡང་རང་བཞིན་གྱིས་གྲུབ་པ་མཉམ་པ་ཉིད་དུ་ཡིན་པ་དེ་ནི་རྟོགས་ཐུབ་ཀྱི་རེད་ཟེར་དེ་རེད། ད་དང་པོ་ནི་གཏན་ཚིགས་བསྒྲུབས་ནས་སྐྱེ་བ་རང་བཞིན་གྱིས་གྲུབ་པ་དགག་པ། འོ་གཏན་ཚིགས་ཀྱི་ཐོག་ནས་སྐྱེ་བ་རང་བཞིན་གྱིས་གྲུབ་པ་དེ་དགག་གི་ཡིན་ཟེར་བ་རེད། ད་དང་པོ་ནི་ག་རེ་འདུག་ཟེར་དུས་སྒང་ལ། དངོས་པོ་ཡོད་པར་གྱུར་པ་ལ། རྒྱུ་ཡིས་དགོས་པ་ཅི་ཞིག་ཡོད། དེ་ད་ག་རང་རེད་བ། དཔེར་ན་ང་ཚོ་འབྲས་བུ་གང་དང་གང་ཡིན་པ་ཡིན་ན་དེ་རང་བཞིན་གྱིས་ཡོད་སོང་ན་དེ་ལ་རྒྱུ་ཡིས་དགོས་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ཁོ་རང་བཞིན་གྱིས་ཡོད་ན་བཅོས་མ་མ་ཡིན་པའི་རང་བཞིན། གཞན་ལ་མ་ལྟོས་པའི་རང་བཞིན་ཆགས་འགྲོ་གི་རེད། རྒྱུ་རྐྱེན་ལ་ལྟོས་མི་དགོས་པ་ཆགས་འགྲོ་རེད། རྒྱུ་རྐྱེན་ལ་ལྟོས་མི་དགོས་པ་ཆགས་སོང་ན་ད་དེ་ནི་ཁོ་ལ་ཡང་རྒྱུ་རྐྱེན་གྱི་དགོས་པ་མེད་པ་ཆགས་འགྲོ་གི་རེད་བ། དཔེར་ན་ང་ཚོ་མྱུ་གུ་འདྲ་བོ་ཞིག་ཡིན་པ་ཡིན་ན་མྱུ་གུ་རང་བཞིན་གྱིས་གྲུབ་སོང་ན། ས་བོན་ལ་སོགས་པའི་དགོས་པ་ཡོད་མ་རེད། ས་བོན་ལ་སོགས་པའི་དགོས་པ་ཡོད་པ་ད་ང་ཚོ་ཞིང་ཁ་བཏབ་མཁན་ཅིག་ཡིན་པ་ཡིན་ན་ཁོ་ཚོ་དཀའ་ལས་མང་པོ་བརྒྱབ་ནས་ས་བོན་དང་དེ་ཚོ་ཚང་མ་དེ་དཀའ་ལས་བརྒྱབ་ནས་དེ་ཚོ་གྲ་སྒྲིག་བྱེད་ཀྱི་འདུག་དེ་ག་རེ་རེད་ཟེར། མྱུ་གུ་སྐྱེ་བ་ལ་དགོས་པ་ཅིག་ཡོད་པའི་ཐོག་ནས། དགོས་པ་ཅིག་མཐོང་བའི་ཐོག་ནས་ཁོ་ཚོ་དཀའ་ལས་རྒྱག་གི་ཡོད་རེད་མ་གཏོགས། དགོས་པ་མེད་པ་ཡིན་ན་དེ་ཚོ་དཀའ་ལས་རྒྱག་གི་མ་རེད། ང་ཚོ་སུ་དང་གང་ཡིན་པ་ཡིན་ན་དཀའ་ལས་རྒྱག་ལ་དགའ་པོ་ཡོད་མ་རེད། འོ་བྱས་ཙང་ཁོ་འབྲས་བུ་དེ་དང་དེ་ཡོང་བ་ལ་ཡང་ངེས་པར་དུ་རྒྱུ་གཅིག་ལ་ལྟོས་དགོས་ཀྱི་ཡོད་པ། རྒྱུ་ལ་མ་ལྟོས་ན་འབྲས་བུ་དེ་བྱུང་ཡ་མེད་པ་ཅིག་འོ་དེ་འདྲ་ཅིག་ཡིན་སོང་ཙང་ཞིང་ཁ་བཏབ་མཁན་ཅིག་ཡིན་པ་ཡིན་ན་དཀའ་ལས་མང་པོ་བརྒྱབ་ནས། འོ་དེ་ནས་ཁོ་ས་བོན་དང་ལ་སོགས་པ་དེ་འདྲ་གི་ཆེད་དུ་དཀའ་ལས་མང་པོ་རྒྱག་དགོས་རེད། ཚོང་རྒྱབ་མཁན་ཅིག་ཡིན་པ་ཡིན་ན་ཡང་དཀའ་ལས་མང་པོ་རྒྱག་ཡ་ག་རེ་རེད་ཟེར་ཏེ། འབྲས་བུ་དེ་འདྲ་ཅིག་ཕུན་སུམ་ཚོགས་པ་ཅིག་ཡོང་བ་ལ་དཀའ་ལས་ཅིག་མ་བརྒྱབ་ན་ཡོང་གི་མ་རེད་ཟེར་ཡ་དེ་གི། འོ་དེ་འདྲ་གི་གནད་འགག་དེ་མཐོང་བའི་ཐོག་ནས་དཀའ་ལས་རྒྱག་དགོས་རེད་བ། དེ་འདྲ་ཡིན་སོང་ཙང་རྒྱུ་དགོས་ཡོད་པ་ཡིན་ན་འབྲས་བུ་དེ་ཁོ་བཅོས་མའི་རང་བཞིན་ཅིག་ཆགས་འགྲོ་གི་རེད། གཞན་ལ་བརྟེན་པའི་རང་བཞིན་ཅིག་དང་། རྒྱུ་རྐྱེན་གྱི་བཅོས་སུ་ཡོད་པ་ཅིག་རྒྱུ་རྐྱེན་ལ་རག་ལས་པ་ཅིག་ཆགས་འགྲོ་གི་རེད། འདིའི་ནང་བྱས་ན་དངོས་པོ་ཡོད་པར་གྱུར་པ་ལ་ཟེར། འདི་ཡོད་པར་གྱུར་པ་ཞེས་པའི་ཡོད་པ་དེ་རང་བཞིན་གྱིས་ཡོད་པར་གྱུར་པ་ལ་ཟེར། དངོས་པོ་ཟེར་དུས་སྒང་ལ་ད་ང་ཚོ་ཕྱི་ནང་གི་འདུས་པའི་དུས་ནས་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཟེར། རང་བཞིན་གྱིས་ཡོད་པར་གྱུར་པ་ཡིན་ན་རྒྱུ་ཡི་དགོས་པ་གང་ཡང་མེད་པ་ཆགས་འགྲོ་གི་རེད། གཅིག་བྱས། འོན་ཏེ་དེ་ནི་མེད་ན་ཡང་། ཡང་ཐ་སྙད་དུ་དཔེ་དེ་གཏན་མེད་ཡིན་པ་ཡིན་ན། མྱུ་གུ་ལ་སོགས་པ་གཏན་ནས་མེད་པ་ཡིན་པ་ཡིན་ན། དེ་ནི་དེ་ལ་ཡང་རྒྱུ་ཡི་དགོས་པ་གལ་དགོས་ཀྱི་ཡོད་མ་རེད། དཔེར་ན་རི་བོང་རྭ་གི་རྒྱུ་དགོས་རེད་ཟེར་ནས་དེ་ནི་རི་བོང་རྭ་གཅིག་བཟོ་དགོས་ཀྱི་འདུག་ད་དེའི་རྒྱུ་རྐྱེན་ག་རེ་ག་རེ་དགོས་རེད་ཟེར་མཁན་སུ་ཡོད་མ་རེད་བ། ང་ཚོ་མེད་པ་ལ་རྒྱུ་རྐྱེན་ཡོད་ཟིག་ག་ཕན་ཐོགས་གི་མ་རེད། རྒྱུ་རྐྱེན་གྲ་སྒྲིག་ཅན་ཟིག་ག་ཁོ་སྐྱེ་ཡ་ཆེ་ཡོད་མ་རེད། འོ་དེ་ནི་གང་ལ་ཐ་སྙད་དུ་མེད་པ་རི་བོང་རྭ་ནང་བཞིན་གྱི་ཁོ་མེད་པ་ཡིན་པ་ཡིན་ན་ནི་ཡང་རྒྱུ་ཡི་དགོས་པ་གལ་དགོས་ཀྱི་ཡོད་མ་རེད་ཟེར། འོ་ད་དེ་ཚོ་རང་བཞིན་གྱིས་ཡོད་ན་ཡང་རྒྱུ་ཡི་དགོས་པ་མེད། ཐ་སྙད་དུ་མེད་པ་ཡིན་ན་ཡང་རྒྱུ་ཡི་དགོས་པ་ཡོད་མ་རེད་ཟེར། དོན་དག་མདོར་བསྡུས་ན་དེ་གསུང་གོ་འདི་ན། དངོས་པོ་ར་འདི་ནང་ལ་འདི་འདུག་འགྲེལ་པ་ཁོ་རང་ན་ཡི་གེ་གང་ལ་དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད་གསུངས་འདུག་ཡིན་ན་ཡང་འོ་དེ་འོན་ཏེ་དེ་ནི་མེད་ན་ཡང་ཟེར། འོན་ཏེ་དེ་ནི་མྱུ་གུ་ལ་སོགས་པ་ཁོ་ཐ་སྙད་དུ་མེད་པ་ཡིན་ན་ཡང་རྒྱུ་ཡི་དགོས་པ་ཡོད་མ་རེད། དངོས་པོ་རང་བཞིན་གྱིས་ཡོད་པར་གྱུར་པ་ལ་རྒྱུ་ཡི་དགོས་པ་ཅི་ཞིག་ཡོད་དེ། རང་བཞིན་གྱིས་ཡོད་པར་སྐྱེ་མི་དགོས་པའི་ཕྱིར། བྱས་ཙང་རང་བཞིན་གྱིས་གྲུབ་སོང་ན་ཁོ་རྒྱུ་རྐྱེན་གྱིས་སྐྱེ་དགོས་མི་དགོས་པ་ཆགས་འགྲོ་གི་རེད། འོན་ཏེ་འབྲས་བུ་དེ་ནི་མེད་ན་ཡང་། འབྲས་བུ་དེ་ཐ་སྙད་དུ་མེད་པ་ཡིན་ན་རྒྱུ་ཡི་དགོས་པ་ཅི་ཞིག་ཡོད་དེ། སྐྱེ་མི་ནུས་པའི་ཕྱིར་རོ། དེ་རེད་དེ། ཁོ་མེད་པ་དེ་རྒྱུ་རྐྱེན་ག་དེ་སུ་ཚོགས་པ་ཡིན་ན་ཡང་ཁོ་སྐྱེ་ཐུབ་ཀྱི་མ་རེད་བ། དཔེར་ན་རི་བོང་གི་མགོ་ལ་ཡ་ཅིག་ག་ཚོད་སུ་ག་ཚོད་མ་དགོས་འདྲ་མི་འདྲ་བཟོས་བཞག་པ་ཡིན་ན་ཁོ་ག་རེ་ཟེར་རྭ་སྐྱེ་ཐུབ་ཀྱི་མ་རེད་བ། འོན་ཏེ། ནམ་མཁའ་ལ་ང་ཚོ་མེ་ཏོག་རྨོ་གི་ཡིན་ཟེར་ནས་ག་ཚོད་དཀའ་ལས་བརྒྱབ་པ་ཡིན་ན་ནམ་མཁའ་ལ་མེ་ཏོག་རྨོ་ཐུབ་ཀྱི་མ་རེད། མེ་ཏོག་སྐྱེ་གི་མ་རེད། འོ་དེ་རེད་ད། ཡ། ད་དེ་འདྲ་ཞིག་རེད། ཡ། འབྲས་བུ་ཐམས་ཅད་རྒྱུ་ཡི་དུས་ན་མེད་པ་སྐྱེ་བ་ཤ་སྟག་ཡིན་པས། འོ། འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་ད་གི་ཁ་སང་ཡུལ་གྱི་གྲངས་ཅན་ལ་སོགས་པའི་དེ་འདྲའི་འདོད་པ་དང་ད་དེ་ཕྱི་རོལ་པའི་འདོད་པ་མང་པོ་ཞིག་ཡོད་རེད། འོ་དེ་ཚོ་གི་རྒྱུ་ཡི་དུས་ལ་འབྲས་བུ་ཡོད་རེད་ཟེར་ནས་འོ་དེ་འདྲའི་འདོད་མཁན་མང་པོ་ཞིག་ཡོད་པ། ཡིན་ན་ཡང་རང་ལུགས་ལ་རྒྱུའི་དུས་ན་འབྲས་བུ་ཡོད་རེད་པས་ཟེར་ན་ཡོད་མ་རེད། འབྲས་བུ་ཐམས་ཅད་ཟེར་ན་འབྲས་བུ་ཚང་མ་རྒྱུའི་དུས་ན་མེད་པ་སྐྱེ་བ། མེད་པར་སྐྱེ་བ། དངོས་གནས་བྱས་ན་ར་ཅིག་ཡོད་ན་ཡག་ཉེས་འགྲོ། མེད་པ་སྐྱེ་བ་ཤ་སྟག་ཡིན་པས། འོ་ད་དེ་ནི་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་རྒྱུའི་དུས་ན་མེད་པ་ཅིག་གསར་དུ་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས་རྒྱུའི་དུས་ན་ཡོད་པ་ཅིག་སྐྱེ་གི་ཡོད་མ་རེད་ཟེར། མེད་པས། དེ་འགོག་པ་མ་ཡིན་གྱི། དེ་འགོག་པ་རེད་པས་ཟེར་ན་དེ་འགོག་པ་མ་རེད་ཟེར། ད་འདི་སྐབས་ལ་དེ་འགོག་གི་ཡོད་རེད་པས་ཟེར་ན་མ་རེད་ཟེར། འགོག་པ་མ་ཡིན། གཏན་མེད་ཀྱི་སྐྱེ་བ་འགོག་པ་ཡིན་ནོ་ཟེར་བ་དེ་ནི་གཏན་མེད་ཀྱི་སྐྱེ་བ་ད་གི་ཡུལ་གྱི། འོན་ཏེ་དེ་མེད་ན་ནི། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡི་དགོས་པ་ཅི་ཞིག་ཡོད་ཟེར་དུས་གང་ལ། འོ་ད་ནི་དེ་མེད་ན་ཟེར་དུས་གང་ལ་ག་རེ་རེད་ཟེར། གཏན་ནས་མེད་ན་རྒྱུ་ཡི་དགོས་པ་ཡོད་མ་རེད་ཟེར། དེ་ལ་འོ་རེད་མ་གཏོགས་རྒྱུའི་དུས་ན་མེད་ན། རྒྱུ་ཡི་དགོས་པ་ཡོད་མ་རེད། དེ་ལ་འོ་མ་རེད། རྒྱུའི་དུས་ན་འབྲས་བུ་མེད་པ་ཅིག་སྐྱེ་དགོས་ཀྱི་ཡོད་རེད། འོ་དེ་ཁོ་ད་ཡིན་ན་ད་ལྟ་འདི་སྐབས་མེད་ན་ཟེར་ད་གཏན་ནས་མེད་པ་ཅིག་འོ་དེ་ནི་གཏན་ནས་མེད་ན་རྒྱུ་འབྲས་བུ་ག་རེ་ཟེར་རྒྱུ་ཡི་དགོས་པ་ཡོད་མ་རེད་དེ་གསུང་གི་ཡོད་རེད་ཟེར། ད་དེ་འོག་ཏུ། འབྲས་བུ་ཡོད་པ་སྐྱེ་བ་འགོག་པ་ཡང་། གྲངས་ཅན་རྒྱུ་དུས་སུ་ཡོད་པར་འདོད་པ་དང་། ཕལ་ཆེར་རང་བཞིན་གྱིས་ཡོད་པར་འདོད་པ་འགོག་པ་ཡིན་གྱི། སྐྱེས་ཟིན་པའི་ཕྱིར་སྐྱེ་མི་དགོས་པར་འགྱུར་རོ། འོ་དེ་རེད། ད་དེ་རེད། གྲངས་ཅན་གྱིས་དེ་ནི་རྒྱུ་དུས་སུ་འབྲས་བུ་ཡོད་པ་འགོག་གི་ཡོད་རེད། དེ་ནི་རང་བཞིན་གྱིས་སྐྱེ་བ་ཡོད་པ་འོ་དེ་ཉིད་དུ་འགོག་གི་ཡོད་རེད། སྐྱེས་ཟིན་ཚར་སོང་པ་ཡིན་ན་དེ་ནི་སྐྱེ་དགོས་ཡ་ཡོད་མ་རེད། ཞེས་ཟེར་བ་ནི་རིགས་པའི་ལམ་ལས་འདས་པའོ། ཨ་ལས། འབྲས་བུ་ཡོད་པར་སྐྱེ་བ་འགོག་པ་ཡང་། གྲངས་ཅན་རྒྱུ་དུས་སུ་ཡོད་པར་འདོད་པ་དང་། ཕལ་ཆེར་རང་བཞིན་གྱིས་ཡོད་པར་འདོད་པ་འགོག་པ་ཡིན་གྱི། སྐྱེས་ཟིན་པའི་ཕྱིར་སྐྱེ་མི་དགོས་པར་འགྱུར་རོ། ཞེས་ཟེར་བ་ནི་རིགས་པའི་ལམ་ལས་འདས་པའོ། ཨ་ལས། དེ་འདྲ་ཟེར་ན་འགྲིག་གི་མི་འདུག་ལ། དེ་ནི་གྲངས་ཅན་གྱིས་རྒྱུ་དུས་ན་དེ་ནི་ཁོ་ག་རེ་ཟ་འབྲས་བུ་ཡོད་པ་འདོད་ཀྱི་འདུག་ཟེར། དེ་ནི་དེ་ཡིན་ན་ཡང་རང་བཞིན་གྱིས་གྲུབ་པ་དེ་ཕལ་ཆེར་འགོག་གི་རེད་མ་གཏོགས། ཁོ་སྐྱེས་ཟིན་པ་ཅིག་སྐྱེ་དགོས་ཀྱི་མ་རེད་ཟེར་ནས། འོ་དེ་འདྲའི་འགོག་གི་རེད་ལབ་པ་ཡིན་ན་ད་དེ་ག་རེ་རེད་ཟེར་དུས་སྒང་ལ་འགྲིག་གི་ཡོད་མ་རེད། ད་ལྟ་འདིའི་སྐབས་ལ་ག་རེ་ཟེར་དགོས་རེད་ཟེར་དུས་སྒང་ལ། ཁོ་གཙོ་བོ་ད་རང་བཞིན་གྱིས་གྲུབ་པ་དེ་འགོག་གི་ཡོད་རེད། རང་བཞིན་གྱིས་གྲུབ་པ། མྱུ་གུ་ལ་སོགས་པ་རང་བཞིན་གྱིས་སྐྱེ་བ་དེ་འགོག་གི་ཡོད་རེད། དེས་ན་རང་བཞིན་གྱིས་སྟོང་པའི་རྒྱུ་འབྲས་སྒྱུ་མ་དང་། སྒྱུ་མ་ལྟ་བུ་དང་གཟུགས་བརྙན་ཁས་ལེན་པར་བྱེད་པ་ཡིན་ནོ། བྱས་ཙང་ད་རྒྱུ་འབྲས་ཀྱི་རིགས་ག་འདྲ་ཅིག་ཡིན་པ་ཡིན་ན་རང་བཞིན་གྱིས་གྲུབ་པ་རྡུལ་ཙམ་མེད་པ། རང་བཞིན་མེད་པའི་སྒྱུ་མ་ལྟ་བུ་དང་གཟུགས་བརྙན་ནང་བཞིན་ཅིག་གསུང་གི་ཡོད་རེད། འདི་ཟེར་བ་ད། ད་དེ་འོག་ཏུ་ལ། དངོས་མེད་རྒྱུ་ཡིས་བྱས་པའི་ཡུལ་དུ་མི་རུང་བར་སྒྲུབ་པ་ནི། ད་ང་ཚོ་དངོས་མེད་མེད་པ་དེ་ཚོ། མེད་པ་དེ་ཚོ་རྒྱུ་རྐྱེན་ག་འདྲ་ཅིག་ཚོགས་པ་ཡིན་ན་ཡང་དེ་ཁོ་སྐྱེ་བར་བྱེད་ཐུབ་ཀྱི་མ་རེད། སྒྲུབ་པ་ནི། ཡོད་པ་གྲུབ་ཟིན་པས་སྐྱེ་མི་དགོས་ཀྱང་། མེད་པ་ཅིའི་ཕྱིར་མི་འགྱུར་ཞེ་ན། ཡ་ཡོད་པ་ཡིན་ན་ད་ཁྱེད་རང་གི་ག་རེ་ཡོད་པ་ཡིན་ན། ཁོ་གལ་སྲིད་ཉི་མའི་གཅིག་རྒྱུ་གི་དུས་སུ་འབྲས་བུ་ཡོད་པ་ཡིན་ན། གལ་སྲིད་ཡོད་པ་ཡིན་ན། ཨ་ནི་ཁོ་སྐྱེ་མི་དགོས་པ་རེད། ཁྱོད་རང་སྐྱེ་དགོས་ཀྱི་མ་རེད། ཁོ་ཡོད་རེད་བ། སྐྱེས་ཚར་རེད་བ་ཟེར་ནས་ཁྱོད་རང་དེ་འདྲའི་ལབ་ན་འགྲིག་གི་འདུག་ཟེར། ཡིན་ན་ད་མེད་པ་ག་ནས་བྱས་ནས་སྐྱེ་ཐུབ་ཀྱི་མ་རེད་ལབ་པ་ཡིན་ན་ཟེར། འོ་དེ་རེད། ད་འདི། བྱེ་བ། མ་རེད། བྱེ་བ་བརྒྱ་ཕྲག་རྒྱུ་ཡིས་ཀྱང་། དངོས་པོ་མེད་པར་བསྒྱུར་དུ་མེད། དེ་རེད་ད། ད་རྒྱུ་རྐྱེན་པ་བྱེ་བ་ས་ཡ་མང་པོ་ཚོགས་པ་ཡིན་ན་ཡང་། མེད་པ་ཅིག་དེ་འདྲའི་རྒྱུ་མང་པོ་ག་ཚོད་ཚོགས་པ་ཡིན་ན་མེད་པ་ཅིག་ཡོད་པ་བཟོ་ཐུབ་ཀྱི་མ་རེད་ལབ་འོ་ད། དངོས་མེད་ཅིག་ཏུ་རྒྱུ་རྐྱེན་མང་པོ་ཞིག་ཚོགས་ནས་དངོས་པོ་བཟོ་ཐུབ་ཀྱི་རེད་པས་ཟེར་ན་དེ་བཟོ་ཐུབ་ཀྱི་མ་རེད་ལབ། དངོས་པོ་མེད་པར་བསྒྱུར་དུ་མེད། དངོས་པོ་དངོས་མེད་ཅིག་ཏུ་དངོས་པོ་ལ་ཚོ་རྒྱུ་རྐྱེན་དཔེ་ག་ཚོད་མང་པོ་ཚོགས་པ་ཡིན་ན་དངོས་མེད་ཅིག་ཏུ་དངོས་པོ་ངོ་བོ་བསྒྱུར་ཐུབ་ཀྱི་ཡོད་རེད་པས་ཟེར་ན་བསྒྱུར་ཐུབ་ཡ་ཡོད་མ་རེད། གནས་སྐབས་དེ་དངོས་ཇི་ལྟར་ཡིན། ད་དངོས་མེད་དུ་དངོས་པོའི་ངོ་བོ་བསྒྱུར་གྱི་རེད་ཟེར་གི་གནས་སྐབས་དེ་ག་འདྲ་ཅིག་རེད། དངོས་མེད་ཁོ་རང་གི་གནས་སྐབས་དེ་མ་བཏང་བའི་ཐོག་ནས་དངོས་པོ་ལ་བསྒྱུར་གྱི་རེད་ལབ་གི་ཡོད་རེད་པས། དངོས་མེད་ཀྱི་གནས་སྐབས་དེ་བཏང་ནས་དངོས་པོ་ལ་འགྱུར་གྱི་རེད་ལབ་གི་ཡོད་རེད། དེ་གང་ཡང་འགྲིག་གི་མ་རེད། དངོས་འགྱུར་གཞན་གང་ཞིག་ཡིན། འོ་དེ་དངོས་པོ་ག་འདྲ་བྱས་ནས་ཁོ་དངོས་མེད། དངོས་པོ་ངོ་བོ་འགྱུར་གྱི་རེད། འགྱུར་འགྲོ་གི་རེད། དངོས་མེད་དུ་དངོས་པོ་སྐྱེ་ཐུབ་ཀྱི་རེད་ལབ་པ་ཡིན་ན། དངོས་མེད་དངོས་པོ་གི་ངོ་བོ་སྐྱེ་ཐུབ་ཀྱི་རེད་ལབ་ཡ་དེ། དངོས་པོ་གི་རང་བཞིན་མ་བཏང་བའི་ཐོག་ནས་དངོས་པོ་ངོ་བོ་ཆགས་ཀྱི་རེད་ལབ་ཀྱི་ཡོད་རེད་པས། དངོས་མེད་ཀྱི་ངོ་བོ་དེ་བཏང་ནས་དངོས་པོ་ཆགས་ཀྱི་རེད་ལབ་ཀྱི་ཡོད་རེད་པས། འོ་དེ་གཉིས་ག་རེ་བྱས་པ་ཡིན་ན་འགྲིག་གི་མ་རེད་ལབ་ཀྱི་རེད་དེ། དངོས་མེད་ཀྱི་ངོ་བོ་བཏང་ནས་དངོས་པོ་ཆགས་ཡ་ཡོད་མ་རེད། དངོས་མེད་ཀྱི་ངོ་བོ་མ་བཏང་བའི་ཐོག་ནས་ཡང་ག་རེ་ཟ། འོ་དངོས་པོ་ཆགས་ཡོད་མ་རེད། དོན་དག་དེ་སོང་ད། འོ་གནས་སྐབས་དེ་དངོས་ཇི་ལྟར་ཡང་དངོས་འགྱུར་གཞན་ཡང་གང་ཞིག་ཡིན། འོ་དེ་རེད། ཁོ་དེ་གི་རང་བཞིན་བཏང་མ་བཏང་གང་གི་ཐོག་ནས་ཀྱང་དངོས་པོ་འགྱུར་ཡ་ཡོད་མ་རེད། བྱེ་བ་ཕྲག་བརྒྱ་ཡིས་ཀྱང་དངོས་པོ་མེད་པ་དངོས་པོ་བསྒྱུར་དུ་མེད་དེ། དངོས་མེད་ཅིག་དངོས་པོ་ལ་ཅིག་བཟོ་ཡ་ཡོད་མ་རེད། དངོས་མེད་དངོས་པོ་སུ་གང་གིས་ཀྱང་བྱ་བར་མི་ནུས་པའི་ཕྱིར། དངོས་མེད་ཅིག་ཏུ་དངོས་པོ་ཡིན་པ་དེ་སུ་གང་གིས་བྱེད་ཐུབ་ཀྱི་མ་རེད། འགྱུར་ན་དངོས་མེད་ཀྱི་གནས་སྐབས་མ་བཏང་བའམ་བཏང་ནས་ཡིན། དང་པོ་ལྟར་ན་དངོས་མེད་ཀྱི་གནས་སྐབས་དེ་དངོས་པོ་ཇི་ལྟར་ཡིན་ཏེ། དོན་བྱེད་ནུས་པ་དང་མི་ནུས་པའི་གནས་སྐབས་འགལ་བའི་ཕྱིར། དེ་ག་རང་རེད། དོན་བྱེད་ནུས་པ་དང་མི་ནུས་པ་གཉིས་དངོས་འགལ་རེད། དངོས་འགལ་ཡིན་སོང་ཙང་དོན་བྱེད་མི་ནུས་པ་ཅིག་རང་བཞིན་མ་བཏང་བའི་ཐོག་ནས་དོན་བྱེད་ནུས་པ་ཆགས་ཡོད་མ་རེད། ད་ག་ནང་བཞིན་གྱི་དོན་བྱེད་མི་ནུས་པ་ཅིག་ཁོ་ངོ་བོ་ཡིན་པ་གང་ཞིག་ལ་དེ། དོན་བྱེད་ནུས་པའི་ངོ་བོ་ཆགས་ཡོད་མ་རེད། ཁོ་གཉིས་རང་བཞིན་འགལ་བ་རེད། གཉིས་པ་ལྟར་ན་ནི་དངོས་པོ་དང་དངོས་མེད་ལས་དངོས་པོར་འགྱུར་རྒྱུ་གཉིས་ལས་གཞན་གང་ཞིག་ཡིན་མི་སྲིད་པའི་ཕྱིར་རོ། འོ་དེ། མདོར་བསྡུས་བཞག་པ་ཡིན་ན་དེ་ནི་ཁོ་དངོས་མེད་དངོས་པོ་ངོ་བོར་འགྱུར་ཐུབ་ཀྱི་མ་རེད། དངོས་པོ་དེ་དངོས་མེད་རང་གི་ངོ་བོར་ འགྱུར་ཐུབ་ཀྱི་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་ཁོ་གཉིས་རང་བཞིན་འགལ་བ་རེད། འོ་དེ་ཚོ། ད་ཡང་ང་ཚོ་འདི་གནས་སྐབས་ཀྱི་ཆ་ནས་ཁོ་འདི་ནི་དེ་འདྲ་ཡིན་པ་ཡིན་ན་བུམ་པ་དེ་ནི་མེད་པ་ཆགས་ཡོད་མ་རེད་པས། འོ་དེ་འདྲ་དེ་འདྲ་དེ་འདྲ་ཡང་ཁོ་ཅིག་ལབ་དགོས་རེད་བ། འོ་དེ་བུམ་པ་མེད་པ་ཆགས་ཡོད་མ་རེད་པས་དེ་འདྲ་ལབ་འོང་པ་ཡིན་ན། ཁོ་བུམ་པ་མེད་པ་ཆགས་ཟེར་དུས་སྒང་ལ་བུམ་པ་ཆགས་འགྲོ་ཡ་དེ་ད་ག་རང་རེད། བུམ་པ་ཞིག་འགྲོ་དུས་སྒང་ལ་ཞིག་པ་ཞིག་པའི་ངོ་བོ་སྐྱེས་ནས་འོ་དེ་འདྲ་འགྲོ་དགོས་རེད་བ། བུམ་པའི་ངོ་བོ་དེ་ལོག་འགྲོ་གི་རེད། ད་ཡིན་ན་ཡང་ཁོ་ཡང་དེ་ནས་ཞིག་པ་དེ་ནས་སྐྱེ་འགྲོ་གི་རེད། འོ་དེ་ནས་བྱུང་དེ་གར་ཁོ་ཡང་ཁོ་རང་དངོས་པོ་རྡོག་རྡོག་བྱས་ནས་ཕར་དངོས་མེད་ངོ་བོ་དེ་ནས་འགྲོ་ཡ་འོ་དེ་མེད་པའི་སྐད་ཆ་དེ་བཤད་གི་རེད། ད་ག་ནང་བཞིན་དངོས་མེད་ཚུར་ཁོ་རང་དངོས་པོ་ངོ་བོ་འགྲོ་ཡ་མེད་པ་འོ་དེ་འདྲ་ཡོད་མ་རེད་ཟེར་གི་རེད་ད། ད་དེ་འོག་ཏུ་ལ་འདི། མེད་ཚེ་དངོས་པོ་སྲིད་མིན་ན། འོ་དེ་རེད་ད། ད་དངོས་མེད་ཀྱི་གནས་སྐབས་བཏང་ན། དེ་ནི་ག་རེ་ཟེར་དུས་སྒང་ལ། དངོས་མེད་ཀྱི་གནས་སྐབས་བཏང་ན། འོ་ནི། དངོས་མེད་ཀྱི་གནས་སྐབས་བཏང་ནས་དངོས་པོ་མེད་པའི་ཚེ། འོ་དེ་ནི་ག་འདྲ་བྱས་ནས་ད་དངོས་པོ་ངོ་བོ་ཅིག་ཡོད་སྲིད་ཀྱི་རེད། དེ་རེད་ད། མེད་ཚེ་ཟེར་དུས་སྒང་ལ་དངོས་པོ་མེད་པའི་ངོ་བོ་ཅིག་དང་འོ་དེ་ནི། ག་འདྲ་བྱས་ནས་དངོས་པོ་ངོ་བོ་ཆགས་སྲིད་ཀྱི་རེད་ཟེར་བ་དེ་རེད། མེད་ཚེ་དངོས་ཡོད་སྲིད་མིན་ན། དངོས་པོ་ཡོད་པར་ནམ་ཞིག་འགྱུར། བྱས་ཙང་། དེ་ནི་གང་ལ་དངོས་མེད་ཀྱི་ངོ་བོ་འོ་དེ་འདྲ་ཅིག་དང་དངོས་པོ་མེད་པའི་ངོ་བོ་ཅིག་དང་འོ་ནི་དངོས་པོའི་ངོ་བོ་ག་འདྲ་བྱས་ནས་འགྱུར་གྱི་ཡོད་རེད། ཁོ་རང་ཕན་ཚུན་གཅིག་གཅིག་ངོ་བོ་འགྱུར་བ་སྐད་ཆ་དེ་བཤད་དགོས་ད། དངོས་པོ་སྐྱེ་བར་མ་གྱུར་པར། དངོས་པོ་མ་སྐྱེ་བ་ཡིན་ན། འོ་དེ་ནི་མ་སྐྱེ་བར་དངོས་མེད་དང་ནི་འབྲལ་མི་འགྱུར། འོ་དངོས་པོ་ངོ་བོ་མ་ཆགས་བར་དུ་དངོས་པོ་སྐྱེ་མ་ཟིན་བར་དུ་ནི་དངོས་མེད་དང་བྲལ་གི་མི་འདུག་ཨ། བྲལ་མི་འགྱུར། དངོས་མེད་དང་ནི་མ་བྲལ་ན། དངོས་མེད་དང་མ་བྲལ་བ་ན་དངོས་པོ་ཡོད་པའི་སྐབས་མི་སྲིད། དངོས་མེད་ཀྱི་རང་བཞིན་དུ་མ་བཏང་བ་ཡིན་ན་དངོས་པོ་ཡོད་པའི་སྐབས་ཡོད་མ་རེད། འོ་དེ། ད་མདོར་བསྡུས་བཞག་པ་ཡིན་ན་དངོས་མེད་རྡོག་རྡོག་བྱས་ནས་ཚུར་དངོས་པོ་ངོ་བོ་རྒྱུ་རྐྱེན་ག་ཚོད་ཚོགས་ན་ཡང་འགྲོ་ཡ་ཡོད་མ་རེད། དངོས་པོ་དེ་ཚུར་རྡོག་རྡོག་བྱས་ནས་དངོས་མེད་ཀྱི་ངོ་བོ་ཆགས་འགྲོ་ཡ་འོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་ད། འདི། གཞན་ཡང་དངོས་མེད་ཀྱི་གནས་སྐབས་མ་བཏང་ན་དངོས་པོར་མེད་པའི་ཚེ་དངོས་པོ་ཡོད་པ་སྲིད་པ་ཡིན་མིན་ན། དངོས་པོ་ཡོད་པ་ནམ་ཞིག་འགྱུར་ཏེ་མེད་པའི་དུས་དངོས་པོ་མ་སྐྱེས་པའི་ཕྱིར། འོ་དེ་ནི་དངོས་པོ་མེད་པའི་ཕྱིར་ན་དངོས་པོ་མ་སྐྱེས་ཡོད་མ་རེད་དེ་དངོས་པོ་ཡོད་མ་རེད། གཞན་ཡང་དངོས་མེད་ཀྱི་གནས་སྐབས་བཏང་ནས་གྱུར་ན། དངོས་མེད་ཀྱི་གནས་སྐབས་བཏང་ནས་གྱུར་ན་དངོས་པོ་སྐྱེ་བར་མ་གྱུར་པའི་དངོས་མེད་དང་ནི་བྲལ་བར་མི་འགྱུར་བས། ཁོ་དངོས་མེད་ཀྱི་གནས་སྐབས་མ་བཏང་ཡིན་སོང་ཙང་ད་ལྟ་དངོས་མེད་ཆགས་བསྡད་ཡོད་རེད་བ། དེ་དངོས་པོ་རེད་ཡོད་མ་རེད་བ། མི་འགྱུར་ལ། དངོས་མེད་དང་ནི་མ་བྲལ་ན་དངོས་པོར་ཡོད་པའི་སྐབས་མི་སྲིད་དེ། ད་དངོས་མེད་ཀྱི་གནས་སྐབས་ད་ག་རང་བསྡད་བསྡད་པ་ཡིན་ན་ཁོ་དངོས་པོ་རེད་ལབ་ཡ་དེ་ཁྱོན་ནས་ཡོང་གི་མ་རེད། ག་རེ་ཟེར་ན་དངོས་མེད་དང་དངོས་པོ་གཉིས་རང་བཞིན་འགལ་བ་རེད་དེ་རེད་བ། གནས་སྐབས་གཉིས་འགལ་བའི་ཕྱིར་ཁོ་གཉིས་འོ་དེ་རེད། ད་དེ་འོག་ཏུ། དངོས་པོའང་མེད་པར་འགྱུར་མིན་ཏེ། རང་བཞིན་གཉིས་སུ་ཐལ་འགྱུར་ཕྱིར། བྱས་ཙང་ད་ལྟ་ག་རེ་རེད་ཟེར་དུས། འོ་ན་ཕྱེད་དངོས་པོ་ཡིན་མཁན་ཕྱེད་དངོས་མེད་ཡིན་མཁན་ཅིག་ཡིན་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། གཞི་གཅིག་དེ་ཕྱེད་དངོས་པོ་ཡིན་མཁན་ཕྱེད་དངོས་མེད་ཡིན་མཁན་དེ་འགྲིག་ཅིག་ཁྱོན་ནས་ཡོང་སྲིད་གི་མ་རེད། དངོས་པོའང་མེད་པར་འགྱུར་མིན་ཏེ། ཁོ་དངོས་པོ་ཡང་མེད་པར་མ་གྱུར། དངོས་མེད་ཀྱི་ངོ་བོ་ཡང་ཆགས་བསྡད་མཁན། ཕྱེད་ཀ་དེ་དངོས་པོ་ཡིན་བསྡད་མཁན། ཕྱེད་ཀ་དངོས་མེད་ཡིན་བསྡད་མཁན་ཅིག་ཡིན་པ་དེ་འདྲ་ཅིག་རང་བཞིན་གཉིས་སུ་ཐལ་འགྱུར་ཕྱིར། དེ་འདྲའི་གཞི་གཅིག་ཏུ་དེ་འདྲའི་གི་འགལ་བ་གཉིས་ཀྱི་ངོ་བོ་དེ་ནམ་ཡང་ཆགས་གི་མ་རེད། དངོས་མེད་དངོས་པོ་གཉིས་ཀའི་ངོ་བོ་གཞི་གཅིག་ཕྱེད་ཀ་དངོས་མེད་ཡིན་བསྡད་མཁན། ཕྱེད་ཀ་དངོས་པོ་ཡིན་བསྡད་མཁན་གྱི་དེ་འདྲའི་གཞི་གཅིག་དེ་ནམ་ཡང་ཡོད་མ་རེད། ག་རེ་ཟེར་དངོས་པོ་དང་དངོས་མེད་གཉིས་ཁོ་གཉིས་དངོས་འགལ་རེད་འདུག་འགལ་བའི་ནང་ནས་ཀྱང་དངོས་འགལ་རེད་དེ་ཡོད་རེད་བ། འོ་དེ་ཟེར། དེ། དངོས་པོའང་མེད་པར་འགྱུར་མིན་ཏེ། དངོས་མེད་དངོས་པོར་མི་འགྱུར་བ། དེ་བཞིན་དུ་དངོས་པོའང་དངོས་པོ་མེད་པར་འགྱུར་བ་མིན་ཏེ། དངོས་མེད་ཆགས་ཡོད་མ་རེད། མེད་དེ། ཕྱེད་དངོས་པོ་དང་ཕྱེད་དངོས་མེད་ཡིན་ན། གཅིག་ཉིད་རང་བཞིན་གཉིས་སུ་གྲུབ་པར་ཐལ་བར་འགྱུར་བའི་ཕྱིར། འོ་དེ་ནི་གཞི་གཅིག་དངོས་མེད་དང་དངོས་པོ་གཉིས་ཀ་རེད་ཟེར་ནས་གཞི་གཅིག་བཞག་ཡོད་པ་ཅིག་ཆགས་འགྲོ་གི། དེ་འགྲིག་གི་མ་རེད། མི་འགྲིག་སྟེ། རིགས་པ་འདི་དག་གིས་ཡོད་མེད་དང་དངོས་པོ་མེད་པ་མཐའ་དག་སྐྱེ་བ་བཀག་པའོ། འོ་དེ་རེད་ད། ཁོ་གཉིས་དེ་ནི་ཕྱེད་དངོས་པོ་ཡིན་པ་ཕྱེད་དངོས་མེད་ཡིན་པ་གཞི་གཅིག་མེད་དེ། ཁོ་གཉིས་དངོས་པོ་དང་དངོས་མེད་གཉིས་དངོས་འགལ་ཡིན་པའི་ཕྱིར། རིགས་པ་འདི་དག་ལ་བརྟེན་ནས་ག་རེ་རེད། ཡོད་མེད་གཏན་ནས་མེད་པ་དང་། དངོས་མེད་མཐའ་དག་སྐྱེ་བ་བཀག་གི། རང་བཞིན་གྱིས་སྐྱེ་བ་དང་བཀག་གི་ཡོད་རེད། ད་དོན་དག་སྐྱེ་བ་བཀག་གི་ཡོད་རེད། མེད་པ་ཡང་ཁོ་སྐྱེ་བ་བཀག་གི་ཡོད་རེད་ལ། ཨ་ནི་དངོས་མེད་དེ་ཚོ་ཡང་ཁོ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་དང་བཀག་གི་ཡོད་རེད། རིགས་པ་འདི་དག་ལ་བརྟེན་ནས་བཀག་གི་ཡོད་རེད། འོ་འདི་ལ། ད་ ད་དེའི་ནང་ལ་རིགས་པ་དེ་བཀོད་ཡོང་གི་འདུག་དེ་མྱུ་གུ་ཆོས་ཅན་རང་བཞིན་གྱིས་སྐྱེ་བ་མེད་དེ། འདི་ཚོ་ཡང་དག་པའི་ཚང་མ་ཡི་གེ་དེ་ཚོ་ཕར་ཚང་མ་དེ་ཕར་བྲིས་བཞག་འདུག་དེ་ཡི་གེ་མ་བྲིས་ན་ཡག་ག་ཡོད་རེད། དེ་ལ་ཤད་རྒྱབ། མྱུ་གུ་ཆོས་ཅན་ཟེར་ཏེ་དེ་ཤད་རྒྱབ། བར་སྟོང་བཞག་དེ་ནས་རང་བཞིན་གྱིས་སྐྱེ་བ་མེད་དེ་ཟེར་ཏེ་ཡང་ཤད་ཅིག་རྒྱབ། བར་སྟོང་དེ་ཟེར་བཞག་འོ་དེ། དེ་ནས་ཡོད་པ་རང་བཞིན། ག་རེ་ཟེར། ཡོད་པ་རང་བཞིན་གྱིས་གྲུབ་པའང་མི་སྐྱེ་ཟེར་ཏེ་ཡང་ཤད་ཅིག་རྒྱབ། བར་སྟོང་བཞག་མེད་པ་རང་བཞིན་གྱིས་གྲུབ་པའང་མི་སྐྱེ་བས། འདི་ཡོད་པ་མེད་པ་ཟེར་ཏེ་རྒྱུ་ཡི་དུས་ན་རང་བཞིན་གྱིས་ཡོད་པར་ཡང་མི་སྐྱེ། རྒྱུ་ཡི་དུས་ན་མེད་པར་ཡང་རང་བཞིན་གྱིས་མི་སྐྱེ་བའི་ཕྱིར། དཔེར་ན་མོ་གཤམ་གྱི་བུ་བཞིན། འོ་འདི་ནང་ལ་ཡང་མོ་གཤམ་གྱི་བུ་བཞིན་ཀ་ཤ་མ་གཤམ། ད་དེ་ཀ་སྔོན་གྱི་ཡོད་པ་དང་མེད་པ་ཅི་རིགས་འདུག་དེ་སྐྱོན་ཕལ་ཆེར་ཡོད་ས་མ་རེད། འོ་དེ་མོ་གཤམ་གྱི་བུ་བཞིན། འོ་དེ། འདི་ནང་ལ་དེ་འོག་ཏུ་ལ་ད་གསལ་བོ་འདུག་རྒྱུ་ཡི་དུས་ན་མེད་པ་སྐྱེ་བ་འགོག་པ་ནའང་། རྒྱུ་ཡི་དུས་ན་མེད་ཀྱང་སྐྱེ་བའི་ཚེ་རང་བཞིན་གྱིས་གྲུབ་པར་སྐྱེ་བ་འགོག་པ་ཡིན་པས་དགག་བྱ་ལ་ཁྱད་པར་སྦྱར་བའོ། བྱས་ཙང་དགག་བྱ་ལ་ཁྱད་པར་སྦྱར་ནས་འགོག་དགོས། ག་རེ་རེད་ཟེར་དུས་གང་ལ། རྒྱུ་ཡི་དུས་ན་གཏན་མེད་ཡིན་པ་ཅིག་ཡིན་པ་ཡིན་ན་དེ་སྐྱེ་བ་དེ་འགོག་གི་རེད། འགོག་གི་ཡོད་སོང་ཙང་དེ་ལ་ཡང་རང་བཞིན་གྱི་ཁྱད་པར་དེ་སྦྱར་དགོས་ཀྱི་རེད། འདི་རྒྱུ་ཡི་དུས་ན་མེད་པ་སྐྱེ་བ་འགོག་པ་ནའང་། རྒྱུ་ཡི་དུས་ན་ཁོ་མེད་པ་ཅིག་འོ་དེ་ནི་དེ་སྐྱེ་བ་འགོག་པ་ན་ཡང་ཨ་ནི་ཁོ། འགོག་པ་ནའང་། རྒྱུ་ཡི་དུས་ན་མེད་ཀྱང་སྐྱེ་བའི་ཚེ། རྒྱུ་ཡི་དུས་ན་མེད་ན་ཡང་ཁོ་སྐྱེ་བའི་ཚེ་ན་རང་བཞིན་གྱིས་སྐྱེ་གི་རེད་བསམ་པ་འདྲ་བོ་ཅིག་ད་དཔེར་ན་ནང་པའི་བྱས་པ་ཡིན་ན། དཔེར་ན་ད་རང་རྒྱུད་པ་མ་ཆོག་དངོས་པོ་སྨྲ་བ་དེ་ཚོ་གི་ཨ་ནི་མྱུ་གུ་ལ་སོགས་པ་རྒྱུ་ཡི་དུས་སུ་ཡོད་པ་དེ་ཁས་ལེན་གི་ཡོད་མ་རེད། མྱུ་གུ་ལ་སོགས་པ་རྒྱུ་ཡི་དུས་ན་ཡོད་རེད། ད་གིན་གྲངས་ཅན་གྱི་འདོད་པ་ནང་བཞིན་གྱི་མྱུ་གུ་ལ་སོགས་པ་རྒྱུ་ཡི་དུས་ན་མངོན་པར་མི་གསལ་བའི་ཚུལ་གྱིས་ཡོད་རེད། དེ་རྒྱུ་ཡི་སྐྱེས་པ་དང་མངོན་པར་མ་གསལ་བ་དང་མངོན་པར་གསལ་བའི་ཆེད་དུ་སྐྱེ་གི་ཡོད་རེད་མ་གཏོགས་རྒྱུ་དུས་ན་དང་པོ་ནས་ཡོད་ཡོད་པ་རེད་ཟེར་ནས་དེ་འདྲ་ད་ཁས་ལེན་གི་ཡོད་མ་རེད། རང་སྡེ་དངོས་པོ་སྨྲ་བ། འོ་ན་ག་རེ་ཁས་ལེན་དགོས་རེད། མྱུ་གུ་ལ་སོགས་པ་རྒྱུ་དུས་ན་མངོན་པར་མི་གསལ་བའི་ཚུལ་གྱིས་རྒྱུ་དུས་ན་ཡོད་ཡོད་མ་རེད། མངོན་པར་མི་གསལ་བའི་ཚུལ་གྱིས་ཡོད་མ་རེད། མྱུ་གུ་ལ་སོགས་པ་རྒྱུ་དུས་ན་ཡོད་མ་རེད། རྒྱུ་དུས་ན་མེད་ཀྱང་རྒྱུ་སྐྱེས་པའི་སྐབས་ལ་རང་བཞིན་གྱིས་སྐྱེ་གི་རེད་ཟེར་ཡ་དེ་ད་ནང་པའི་ཁས་ལེན། འོ་དེ་གི་ཁོ་རྒྱུ་དུས་ན་མེད་ཀྱང་སྐྱེ་བའི་ཚེ་ན་རང་བཞིན་གྱིས་སྐྱེ་གི་རེད་ཟེར། འོ་དེ་འདྲ་གི་ལོག་རྟོག་དེ་ཚོ་ཡང་འདི་གི་དགག་གི་ཡོད་སོང་ཙང་ཁོ་དགག་བྱ་ལ་ཁྱད་པར་སྦྱར་ནས་འགོག་གི་ཡོད་རེད་ཟེར། རྒྱུ་དུས་ན་མེད་ཀྱང་སྐྱེ་བའི་ཚེ་རང་བཞིན་གྱིས་གྲུབ་པར་སྐྱེ་བ་འགོག་པ་ཡིན་པས་དགག་བྱ་ལ་ཁྱད་པར་སྦྱར་བའོ། འོ་རང་རྒྱུ་དུས་ན་དོན་དམ་པར་མི་སྐྱེ། རང་རྒྱུ་དུས་ན། འོ་དེ་ནི་ཡོད་པར་དོན་དམ་པར་མི་སྐྱེ། མེད་པར་དོན་དམ་པར་མི་སྐྱེ་ཟེར་དུས་གང་ལ། འོ་དེ། སྤྱིར་བཏང་གི་ཆ་ནས་ཡང་རང་བཞིན་སྐྱེ་བ་འགོག་གི་ཡོད་རེད་ལ། རྒྱུ་ཡི་དུས་ན་མེད་ཀྱང་སྐྱེ་བ་རང་བཞིན་གྱིས་གྲུབ་པ་དེ་འགོག་གི་ཡོད་རེད། དེ་རེད། ད་གཉིས་པ། གཉིས་པ། དེའི་འགག་པ་རང་བཞིན་གྱིས་གྲུབ་པ་ཡང་ཁེགས་པ། འོ་དེ་རེད། ད་དེ་ཚོ་ལ་བརྟེན་ནས་ག་རེ་ཟེར། སྐྱེ་བ་རང་བཞིན་གྱིས་གྲུབ་པ་ཁེགས་པ་དེ་ལ་བརྟེན་ནས། འགག་པ་ཡང་རང་བཞིན་གྱིས་གྲུབ་པ་དེ་ཁེགས་འགྲོ་གི་རེད། ད་ང་ཚོ་འདུས་བྱས་ཀྱི་མཚན་ཉིད་དེ་ལ་སྐྱེ་འགག་གནས་གསུམ་རུང་བ་འདུས་བྱས་ཀྱི་མཚན་ཉིད་རེད་བ། ད་སྐྱེ་བ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་གང་འགག་པ་དེ་ཡང་རང་བཞིན་གྱིས་གྲུབ་པ་བཀག་སོང་ན་པ་ཡིན་ན་ད། ང་ཚོ་འདུས་བྱས་ཀྱི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་སྐྱེ་འགག་གི་རང་བཞིན་ལས་མ་འདས་པ་ཡིན་སོང་ཙང་དེ་ནི་གཞི་དེ་རང་བཞིན་གྱིས་མེད་པ་ཏག་ཏག་གཏན་ལ་འབེབས་ཐུབ་ཀྱི་ཡོད་སོང་ཙང་བྱས་ཙང་སྐྱེ་བ་རང་བཞིན་གྱིས་གྲུབ་པ་བཀག་དེ་ལ་བརྟེན་ནས་འགག་པ་རང་བཞིན་གྱིས་གྲུབ་པ་བཀག་འོ་དེ་སོང་། དེའི་འགག་པ་རང་བཞིན་གྱིས་གྲུབ་པ་ཁེགས་པ་ནི། ད་ལྟ་སྐྱེ་བ་རང་བཞིན་གྱིས་གྲུབ་པ་བཀག་པ་དེ་དག་རང་ལ་བརྟེན་ནས་འགག་པ་ཡང་རང་བཞིན་གྱིས་གྲུབ་པ་ཁེགས་ཐུབ་ཀྱི་རེད་ཟེར་ཏེ། དེ་ལྟར་འགག་པ་ཡོད་མིན་ཞིང་ཟེར་ཏེ། ད་འདིའི་སྐབས་ཀྱི་ཡང་འགག་པ་ཡོད་མིན་ཞིང་ཡོད་པ་ཙམ་མ་གཏོགས་མི་འདུག་ད་ཡིན་ན་ཡང་དེ་ནང་བཞིན་གྱི་དེ་ནི་མྱུ་གུ་ལ་སོགས་པ་ལ་ཡང་འགག་པ་ཡང་རང་བཞིན་གྱིས་ཡོད་མ་རེད། འོ་ད་དེ་ལྟར་གོ་དགོས་མ་གཏོགས་འགག་པ་ཡོད་སྤྱིར་བཏང་གི་ཆ་ནས་ཐ་སྙད་དུ་འགག་པ་ཡོད་པ་ང་ཚོ་མངོན་སུམ་དུ་གྲུབ་ཀྱི་འདུག་དེ། དཔེར་ན་ད་ང་ཚོ་དེ་ནི་དཔེར་ན་2020ལོ་དཔེ་དེ་ག་འགག་ཚར་རེད། ལོ་དེ་ནི་ཧྲིལ་པོ་བ་འགག་ནས་ད་2021གི་ལོ་གསར་བ་ཤར་སོང་ཟེར་དུས་གང་ལ་ད་ལྟ་ན་སྐབས་ལ་ང་ཚོ་2021ཟེར་དུས་དེ་རིང་པོ་འདྲ་བོ་ཅིག་ང་ཚོ་སེམས་ལ་ཤར་གི་འདུག་ཡིན་ན་ད་དེ་རིང་ནི་ཉི་མ་ག་ཚོད་རྫོགས་ཚར། ད་ཉི་མ་བཞི་རྫོགས་ཚར་རེད་ད། ཞག་པོ་300ད་ང་ཚོ་བོད་པ་བྱས་ན་ཞག་པོ་360ཟེར་གི་ཡོད་རེད་བ། དེ་ཞག་པོ་360ནང་ནས་ད་ཉི་མ་བཞི་འགྲོ་ཚར་རེད་ད། ད་བཞི་འགྲོ་ཚར་དུས་གང་ལ་ད་ད་ལྟ་ག་ཚོད་ལྷག་བསྡད་ཡོད་རེད། ད་དེ་ནས་356ལྷག་བསྡད་ཡོད་རེད་ད། ད་དེ་རིང་འགྲོ་ན་55མ་གཏོགས་ལྷག་གི་མ་རེད། སང་ཉིན་འགྲོ་ན་དེ་འདྲའི་དེ་འདྲ་བྱས་ནས་རྫོགས་འགྲོ་གི་ཡོད་རེད། དེ་དང་མཉམ་དུ་སོ་སོ་གི་མི་ཚེ་རྫོགས་འགྲོ་གི་རེད། བྱས་ཙང་དུས་འགྱུར་བ་འགྲོ་གི་ཡོད་པ། ཞག་པོ་འགྲོ་བཞག་གི་དུས་འགྱུར་བ་འགྲོ་གི་ཡོད་པ་དེ་ཚོ་ཚང་མ་ང་ཚོ་ཧ་གོ་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་ཚེ་དེ་དེ་ནང་བཞིན་དུ་འགྲོ་གི་ཡོད་པ་དེ་ག་རེ་ཧ་གོ་གི་ཡོད་རེད་ཟེར་དུས་གང་ལ། ད་ལྟ་ང་ཚོ་མཉམ་དུ་བསྡད་བསྡད་པའི་སྐབས་ལ་གཅིག་གཅིག་པ་འདྲ་བོ་ཅིག་མཐོང་བསྡད་ཀྱི་རེད། ད་ཁོ་འགྱུར་བ་ཕྲ་མོ་དེ་ང་ཚོ་ཧ་གོ་གི་མེད་སོང་ཙང་དེ་འདྲ་རེད། ད་ང་ཚོ་མི་གཅིག་ལ་ཡ་དེ་ནས་ཟླ་བ་ཁ་ཤས་ཡང་ན་ལོ་གཅིག་གཉིས་ཅིག་མ་ཐུག་ནས་དེ་ནས་གཅིག་ཐུག་ད་དེ་ཧ་གོ་གི་རེད་དེ། འགྱུར་བ་འགྲོ་གི་ཡོད་མེད། བུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ན་སོ་སོ་ཕར་འགྲོ་བའི་སྐབས་ལ་ཁ་གྲག་ཤེས་ལ་མི་ཤེས་ལ་དེ་འདྲ་ཅིག་ལོ་གཅིག་གཉིས་ཅིག་གི་སོ་སོ་ཐུག་འོང་དུས་སྒང་ལ་དཔེ་ཁྱོན་ནས་བུ་གུ་དེ་དཔེ་ག་ས་ག་བ་འགྲོ་ཐུབ་པའི་དཔེ་སྐད་ཆ་ཚང་མ་ཐ་ན་ཡི་གེ་དང་དེ་ཚོ་ཡང་ཀློག་ཐུབ་མཁན་དེ་འདྲ་ཆགས་འགྲོ་གི་རེད། ད་ག་ནང་བཞིན་གྱི་དེ་འདྲའི་གི་སོ་སོ་གི་ལོ་ཚོད་དེ་ཚོ་ཡར་དེ་འདྲ་བྱུང་དུས་ངོ་ལ་ཡང་གཉེར་མ་འདྲ་མི་འདྲ་དོད། སྐྲ་དེ་ཚོ་དང་དཀར་པོ་དཀར་རྐྱང་ཆགས་བསྡད་མཁན། ཁ་གི་སོ་དེ་ཚོ་དང་ཡང་འཐོར་བསྡད་མཁན་འདྲ་བོ་དེ་འདྲའི་མཐོང་ཡོང་གི་འདུག་དེ་འདྲའི་མཐོང་དུས་དེ་འདྲའི་འགྱུར་བ་ཆེན་པོ་དེ་མཐོང་འོང་དུས་སྒང་ལ་གཞི་ནས་ཨ་ཁྱེད་རང་རྒན་གོག་ཆགས་ཚར་འདུག་ཧ་ལམ་མ་སོང་ན་ཁ་ཐུག་སོ་སོ་གི་དེ་མཐོང་ས་ད་ག་རང་ལ་ནི་ཅིག་ཐབས་བརྒྱ་བཀོད་བརྒྱ་འགྱུར་བ་ཆགས་འགྱུར་འགྲོ་ང་ཚོ་བསམ་བསྡད་ཡོད་རེད། དེ་མ་རེད་པ། སྔ་མ་སོ་སོ་ཕར་ཁ་བྲལ་ནས་མ་འགྲོ་བའི་གི་སོ་སོ་མཉམ་དུ་བསྡད་ཡོད་པ་ནི་ཁོ་དེ་ཁོ་འགྱུར་བ་དེ་ད་ག་རང་ཡོད་ཡོད་པ་རེད། འགྱུར་བ་ཕྲ་མོ་དེ། ཡིན་ན་ང་ཚོ་ཁ་ཐུག་དེ་མཐོང་ཐུབ་ཡོད་མ་རེད། དེ་འགྱུར་བ་ཕྲ་མོ་དེ་དེ་དེ་ཡར་ཡར་བསགས་འོང་དུས་སྒང་ལ་ད་དེ་ནི་འགྱུར་བ་ཆེན་པོ་དེ་བར་ཚུར་མངོན་འགྱུར་བ་ཆགས་ཡོང་གི་རེད་པ། འོ་དེ་འདྲ་ཅིག་རེད། དཔེར་ན་ང་ཚོ་ཆུ་ཚོད་འགྱུར་བ། ཆུ་ཚོད་འགྲོ་བ་མཐོང་གི་ཡོད་རེད། སྐར་ཆ་འགྲོ་བ། འོ་དེ་ནི་སྐར་མ་འགྲོ་བ་དང་སྐར་ཆ་འགྲོ་བ་མཐོང་གི་ཡོད་རེད། ཡིན་ན་ཡང་སྐར་ཆ་ལས་ཕྲ་བའི་དེ་ནི་དུས་ཚོད་ཀྱི་འགྱུར་བ་དེ་ང་ཚོ་མཐོང་གི་ཡོད་མ་རེད་པ། འོ་ད་དེ་རེད། ཡ་དེ་ནི་སྒང་ལ་དེ་འདི་དེ་ལྟར་འགག་པ་ཡོད་མིན་ཞིང་ཟེར་ཏེ་ངས་དེ་ག་རེ་བྱེད་དགོས་རེད་ཟེར་ནས་འགག་པ་འདུག་ཨ་ཟེར་གོ་ངས། དེ་འགག་པ་ཡོད་དུས་སྒང་ལ་འདི་ནང་ལ་འོ་དེ་འགག་པ་མེད་པར་ཐལ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷའི་དགོངས་པ་ཡིན་པའི་ཕྱིར་ཡིན་པ་དེ་ལྟར་འགག་པ་ཡོད་མིན་ཞིང་གསུངས་འདུག་ཨ་ཟེར་ནས་བྱས་ཙང་དེ་འགག་པ་ཡོད་མིན་ཞིང་ཟེར་ཏེ་ད་ལྟ་ཡོད་པ་ཙམ་བཀག་གི་ཡོད་མ་རེད། དེ་འགག་པ་རང་བཞིན་གྱིས་ཡོད་མ་རེད་ཟེར། འོ་དེ་བཀག་གི་ཡོད་རེད་མ་གཏོགས་འགག་པ་ཡོད་མ་རེད་ཟེར་ནས་དེ་ལབ་ཡོད་མ་རེད། འོ་དེ་ངེས་པར་ཧ་གོ་དགོས་རེད། དེ་ལྟར་འགག་པ་ཡོད་མིན་ཞིང་ཟེར་འགག་པ་རང་བཞིན་གྱིས་ཡོད་པ་མིན་པ་ཡོད་མ་རེད་ཟེར། དངོས་པོའང་ཡོད་མིན། འོ་དེ་བྱས་ནས་ད་མྱུ་གུ་འགག་པ་མྱུ་གུ་སྐྱེ་བ་ཡང་རང་བཞིན་གྱིས་མེད། མྱུ་གུ་འགག་པ་རང་བཞིན་མེད་སོང་ན་ད་མྱུ་གུ་ཁོ་རང་རང་བཞིན་གྱིས་ཡོད་མ་རེད་པ་ལབ་པ་དེ། དངོས་པོའང་ཡོད་མིན་ཟེར་ཏེ་དངོས་པོ་ཁོ་རང་གི་ངོ་བོ་ཡང་རང་བཞིན་གྱིས་ཡོད་པ་མ་རེད། འོ་དེ། དངོས་པོའང་ཡོད་མིན། རྒྱུ་མཚན་དེའི་ཕྱིར། དེའི་ཕྱིར། འགྲོ་བ་འདི་དག་ཐམས་ཅད་ནི། ད་ང་སོ་སོ་གཙོ་བོར་གྱུར་པའི་ད་སོ་སོ་གི་མཐོང་ཆོས་སུ་གྱུར་པའི་འགྲོ་བ། མཐོང་ཆོས་སུ་མ་གྱུར་པའི་འགྲོ་བ། འགྲོ་བ་དང་ད་འགྲོ་བ་དང་འགྲོ་བ་མ་ཡིན་པ་དེ་ཚོ་ཚང་མ་ལོ། ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། འོ་ད་དེ་ཚོ་ཚང་མ་རང་བཞིན་གྱིས་མ་སྐྱེས་པ་རེད། རང་བཞིན་གྱིས་མ་འགགས་པ་རེད། རང་བཞིན་གྱིས་གཟོད་མ་ནས་ཞི་བ། རང་བཞིན་གྱིས་མྱ་ངན་ལས་འདས་པ་རེད། འོ་ད་དེ་དེ་རེད་ཟེར། ད་ཧ་གོ་སོང་། དཔེར་ན་དེ་ལྟར་འགྲོ་བ་འདི་རྣམས་གོང་དུ་དེ་ནས་སྐྱེ་བ་རང་བཞིན་གྱིས་མེད་པ་གསུངས་པ་ནང་བཞིན། དེ་དག་འགག་པ་ཡང་རང་བཞིན་གྱིས་ཡོད་མ་རེད། དེ་དག་འགག་པ་རང་བཞིན་གྱིས་མེད་སོང་ཙང་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་དག་གི་ངོ་བོ་རང་བཞིན་གྱིས་ཡོད་མ་རེད། དེ་དག་གི་ངོ་བོ་རང་བཞིན་གྱིས་མེད་པ་ཡིན་སོང་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་འགྲོ་བ་འདི་དག་ཐམས་ཅད་ཡང་ཨ་ནི་རྟག་ཏུ་རང་བཞིན་གྱིས་མ་སྐྱེས་པ་དང་མ་འགགས་པ། འོ་དེ་འདྲ་རེད། རང་བཞིན་གྱིས་མ་སྐྱེས་པ་མ་འགགས་པ་ཡིན་སོང་ཙང་གཟོད་མ་ནས་ཞི་བ་རེད། གཟོད་མ་ནས་ཞི་བ་ཡིན་སོང་ཙང་རང་བཞིན་གྱིས་མྱ་ངན་ལས་འདས་པ་རེད། འོ་དེ་ཚོ། ཡ། སྔར་གོང་དུ་ཇི་སྐད་བཤད་པའི་ཚུལ་གྱིས་སྐྱེ་བ་རང་བཞིན་གྱིས་དེ་བྱས་ཙང་དེ་སྐྱེ་བ་རང་བཞིན་གྱིས་མ་གྲུབ་པ་དེ་ལྟར་ན་འགག་པའང་རང་བཞིན་གྱིས་གྲུབ་པ་ཡོད་པ་མིན་ཞིང་། དངོས་པོའང་རང་བཞིན་དངོས་པོ་ཟེར་དེ་ད་མྱུ་གུ་ཡིན་ན་མྱུ་གུ་ཁོ་རང་གི་ངོ་བོ། ཁོ་རང་སྐྱེ་བ་དང་འགག་པ་རང་བཞིན་གྱིས་མེད་པ་ཡིན་སོང་ཙང་ཁོ་རང་གི་ངོ་བོ་ཡང་རང་བཞིན་གྱིས་ཡོད་པ་མིན་པ་དེའི་ཕྱིར། རྒྱུ་མཚན་དེའི་ཕྱིར། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་རང་བཞིན་གྱིས་མ་སྐྱེས་པ་དང་། འོ་དེ་རང་བཞིན་གྱིས་མ་སྐྱེས་པ་དང་། རང་བཞིན་གྱིས་མ་འགགས་པ་ཉིད་དང་། དེ་ནས་གཟོད་མ་ནས་ཞི་བ་དང་། གཟོད་མ་ནས་ཞི་བ་ཟེར་ན་དང་པོ་ནས་རང་བཞིན་གྱིས་མ་གྲུབ་པ་རེད་ལབ་པ་རེད། གཟོད་མ་ནས་ཞི་བ། གཟོད་མ་དེ་གདོད་མ་ནས་རྣམ་པར་དག་པ། དང་པོ་ནས་རྣམ་པར་དག་པ། གཟོད་མ་ནས་ཞི་བ་དང་། རང་བཞིན་གྱིས་མྱ་ངན་ལས་འདས་པ་ཉིད་དོ། འོ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་རེད། ད་འདིའི་སྐབས་ལ་ཡང་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་རང་བཞིན་གྱིས་མྱ་ངན་ལས་འདས་པ་རེད། གཟོད་མ་ནས་ཞི་བ་རེད། རང་བཞིན་གྱིས་མྱ་ངན་ལས་འདས་པ་རེད། ད་ག་རང་རེད། རང་བཞིན་གྱིས་མྱ་ངན་ལས་འདས་པ་ཡིན་ཀྱང་། རང་བཞིན་གྱིས་མྱ་ངན་ལས་འདས་པ་ཡིན་པ་དེ་ལ་བསམ་བློ་བཏང་ནས། སེམས་ཅན་ཐམས་ཅད་གདོད་མ་ནས་སངས་རྒྱས་རེད་ལབ་བཞག་པ་ཡིན་ན། འོ་དེ་འགྲིག་གི་ཡོད་མ་རེད། འདིའི་སྐབས་ཀྱི་རང་བཞིན་གྱིས་མྱ་ངན་ལས་འདས་པ་རེད་ལབ་ཡ་དེ་ག་རེ་རེད། སེམས་ཅན་ཐམས་ཅད་གདོད་མ་ནས་རང་བཞིན་གྱིས་རྣམ་པར་དག་པ་རེད། རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་གྱིས་དྲི་མས་དག་དག་པ་རེད། རང་བཞིན་གྱིས་དྲི་མས་དག་དག་པ་ཡིན་སོང་ཙང་རང་བཞིན་གྱིས་མྱ་ངན་ལས་འདས་པ་རེད་ལབ་དགོས་རེད། རང་བཞིན་གྱིས་དྲི་མས་དག་པ་ཡིན་ན་ཡང་འོ་ན་སེམས་ཅན་འདི་ནི་ཁོ་དྲི་མས་དག་པ་རེད་པས་ཟེར་ན་མ་རེད། དྲི་མ་ཕྱོགས་གཅིག་གིས་དག་པ་ཙམ་གྱིས་མི་ཆོག་གི། དྲི་མ་ཐམས་ཅད་དག་དགོས་ཀྱི་རེད། དྲི་མ་ཐམས་ཅད་ཟད་པའི་ཟད་མཁན་ཅིག་ལ་ཡང་སངས་རྒྱས་ཟེར་ནས་བཞག་དགོས་ཀྱི་རེད་མ་གཏོགས། རང་བཞིན་གྱིས་དྲི་མས་དག་པ་དང་རང་བཞིན་གྱིས་རྣམ་པར་དག་པ་ཡིན་པ་དེ་ཙམ་གྱིས་དེ་ནི་མྱང་ག་རེ་ཟེར། འོ་དེ་ནི་སངས་རྒྱས་ཡིན་པ་ལ་འགྲོ་གི་མ་རེད། རང་བཞིན་གྱིས་རྣམ་པར་དག་པ་ཡིན་སོང་ཙང་། སངས་རྒྱས་ཀྱི་རིགས་ཀྱིས་ཁྱབ་ཀྱི་རེད་ཟེར་ཆོག་གི་རེད། སངས་རྒྱས་ཀྱི་རིགས་ཡོད་རེད། སངས་རྒྱས་པའི་ནུས་པ་ཡོད་རེད་ཟེར་ཡ་དེ་འོ་དེ་བཞག་ཐུབ་ཀྱི་ཡོད་རེད། འོ་དེ། འོ་ད་དེ། མ་གཏོགས་ད་ལྟ་ཁ་སང་འདི་གང་ལ་ཡ་གསུངས་སོང་། རང་བཞིན་གྱིས་མྱང་འདས་དང་མྱང་འདས་གཉིས་གཅིག་ཏུ་འཁྲིལ་ནས། དེ་ནས་ཁོ་ག་རེ་རེད་ཟེར་གང་ལ་ཁོ་སེམས་ཅན་ཚང་མ་དེ་ནས་ཁོ་སངས་རྒྱས་རེད་ཟེར་འགྲོ། ང་ཚོ་སངས་རྒྱས་ཡིན་མིན་སོ་སོ་སངས་རྒྱས་ཡིན་པ་དེ་ངོ་ཤེས་མ་ཤེས་དེ་ཙམ་རེད་མ་གཏོགས་ཅིག་སྤྱིར་བཏང་གི་བྱས་ནས་ཁོ་སངས་རྒྱས་རེད་ཟེར་འགྲོ། འོ་དེ་ནས་འཁྲིལ་ས་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་ནི་གང་ལ་རང་བཞིན་གྱིས་མྱང་འདས་དང་མྱང་འདས་གཉིས་གཅིག་ཏུ་འཁྲིལ་ཡ་ཡོད་མ་རེད། རང་བཞིན་གྱིས་མྱང་འདས་ཟེར་དེ་གདོད་མ་ནས་རང་བཞིན་གྱིས་མྱ་ངན་ལས་འདས་པ་ཡིན་པ་རེད། ད་ང་ཚོ་ག་རེ་ལྟ་དགོས་རེད། རང་བཞིན་གྱིས་མྱང་འདས་དེའི་གི་སྒང་ལ་ཡ་ག་རེ་གློ་བུར་གྱི་དྲི་མ་དང་བྲལ་དགོས་རེད། གློ་བུར་གྱི་དྲི་མ་དང་མ་བྲལ་ཡོད་སོང་ཙང་ཁོ་སངས་རྒྱས་ཀྱི་རིགས་ཡོད་རེད། སངས་རྒྱས་པའི་ནུས་པ་ཡོད་རེད། སངས་རྒྱས་པའི་ས་བོན་ཡོད་རེད། ཡིན་ན་ཡང་སངས་རྒྱས་མ་རེད། སངས་རྒྱས་མ་ཡིན་རྒྱུ་མཚན་ག་རེ་རེད། ཆགས་སོགས་ཉོན་མོངས་དང་བཅས་ཀྱི་འདུག་རང་གློ་བུར་གྱི་དྲི་མ་དང་བྲལ་མི་འདུག་འོ་ད་དེ། ཡ་ད་དེ་འདྲ་ཅིག་རེད། ད་དེ་འདྲ་ཅིག་དགོངས་ན་འདི་སྐབས་ལ་འདི་རང་བཞིན་གྱིས་མྱ་ངན་ལས་འདས་པ་ཉིད་དོ། ད་ག་རང་རང་བཞིན་གྱིས་མྱ་ངན་ལས་འདས་པ་ཡིན་པར་འདོད། འོ་དེ། འོ་དེ་སེམས་ཅན་ཐམས་ཅད་མྱ་ངན་ལས་འདས་པ་ཡིན་པར་ཐལ་ཟེར་ན་ཅིའི་ཕྱིར། ཡིན་པར་ཐལ། རང་བཞིན་གྱིས་མྱ་ངན་ལས་འདས་པ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ལབ་དགོས་ཀྱི་ཡོད་རེད། ད་དོན་དག་ང་ཚོ་རིགས་ལམ་པའི་བཤད་ད་དེ་རེད། ཨ་ཡ། ད་དེ་རེད། ད་ཆུ་ཚོད་དེ་ཡ་ཟིན་དེ་ཉིན་འགྲོ་གི་འདུག་ཨ། དྲི་བ་དེ་འདྲ་མི་འདུག་ཨ། ཡ་ད། ད་སྐར་མ་གཉིས་འདི་ཀློག་ནས་དེ་ནས་བཞག་ཡིན་ད། ད་གསུམ་པ་སྲིད་ཞི་མཉམ་པ་ཉིད་དུ་གྲུབ་པ། ད་དེ་ལ་བརྟེན་ནས་སྲིད་པ་དང་ཞི་བ་དེ་ཚོ་ཚང་མ་རང་བཞིན་གྱིས་མ་གྲུབ་པ་མཉམ་པ་རེད། བདེན་སྟོང་མཉམ་པ་ཉིད་ཡིན་པ། རང་བཞིན་གྱིས་མ་གྲུབ་པ་མཉམ་པ་ཡིན་པ། གཅིག་པ་རེད་ལབ་པ་རེད། དོན་དག་སྲིད་ཞི་མཉམ་པ་ཟེར། མཉམ་པ་ཉིད་དུ་གྲུབ་པ་ཟེར། སྲིད་པ་འཁོར་བ་དང་ཞི་བ་མྱང་འདས་གཉིས་ཀ་དེ་མཉམ་པ་རེད་ཟེར་ཏེ་གཅིག་པ་རེད་ལབ། ག་རེ་གཅིག་པ་རེད་ལབ་འོ་དེ་གང་ལ། ག་རེ་གཅིག་པ་རེད་ལབ། རང་བཞིན་གྱིས་མ་གྲུབ་པ་གཅིག་པ་རེད་ལབ་འོ་དེ། དེ་འདི་མཉམ་པ་རེད་ཟེར་ཏེ་སྲིད་ཞི་མཉམ། མཉམ། སྲིད་པ་དང་ཞི་བ་གཉིས་ཀ་མཉམ་པ། སེམས་ཅན་དང་སངས་རྒྱས་གཉིས་ཀ་གཅིག་པ་རེད། ག་རེ་གཅིག་པ་རེད་ལབ་དུས་གང་ལ་ཁོ་གཉིས་སྒྲིབ་གཉིས་སྤངས་པ་གཅིག་པ། འོ་དེ་ནི་ཆགས་སོགས་ཉོན་མོངས་མེད་པ་གཅིག་པ། དེའི་ཆ་ནས་གཅིག་པ་རེད་ལབ་འོ་མ་རེད། སེམས་ཅན་དང་སངས་རྒྱས་གཉིས་གཅིག་པ་རེད། མཉམ་པ་རེད་ལབ་འོང་དུས་མཉམ་ཡ་གཅིག་གི་ཁོ་ཆ་གཅིག་ཡོད་རེད། ག་རེ་རེད། རང་བཞིན་གྱིས་མ་གྲུབ་པ་མཉམ་པ་རེད། རང་བཞིན་གྱིས་མྱ་ངན་ལས་འདས་པ་མཉམ་པ་རེད། འོ་དེ་ལ། འདི། སྲིད་ཞི་མཉམ་པ་ཉིད་དུ་གྲུབ་པ་ནི། སྲིད་པ་འཁོར་བ་རེད། ཞི་བ་མྱང་འདས་རེད། འོ་དེ་གཉིས་གཉིས་ཀ་དེ་བདེན་སྟོང་མཉམ་པ་ཉིད་རེད། རང་བཞིན་གྱིས་མ་གྲུབ་པ་མཉམ་པ་རེད། འོ་དེ། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། ད་འགྲོ་བ་ལ་སོགས་པའི་ད་འདུས་བྱས་འདུས་མ་བྱས་པའི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་རྨི་ལམ་ལྟ་བུ་སྒྲ་བརྙན་ལྟ་བུ་སྣང་ཡང་བདེན་པར་མེད་པ། རང་བཞིན་གྱིས་གྲུབ་པ་སྣང་ཡང་སྣང་བ་ལྟར་དུ་རང་བཞིན་གྱིས་མ་གྲུབ་པ། འོ་དེ་ནི་སྒྱུ་མ་དང་རྨི་ལམ་ལྟ་བུ་རེད། དེ་དག་ལ་ཡང་ཕར་བཏགས་དོན་བཙལ་ནས་དཔེ་དཔྱད་པ་བྱས་པ་ཡིན་ན་ཆུ་ཤིང་ནང་བཞིན་གྱི་སྙིང་པོ་འདྲ་བོ་ཅིག་སྟོན་ཡོད་མ། ང་ཚོ་ཕར་མཐོང་འོང་དུས་ག་ལ་ཆུ་ག་འདྲ་ཅིག་ཡིན་པ་ཡིན། ཁོ་རང་གི་ངོས་ནས་ཅིག་ཚུགས་ཐུབ་པ་འདྲ་བོ། རང་ངོས་ནས་ཡོད་པ། རང་བཞིན་གྱིས་ཡོད་པ་འདྲ་བོ་ཅིག་ང་ཚོ་ལ་སྣང་བསྡད་ཡོད་རེད། སྙིང་པོ་ཡོད་པ་འདྲ་བོ་ཅིག་སྣང་བསྡད་ཡོད་རེད། ཡིན་ན་ཡང་དེ་ཕར་བཏགས་དོན་བཙལ་ནས་ཕར་རྣམ་པར་དཔྱད་འོང་དུས་གང་ལ་ཡང་དེ་ནི་ཆུ་ཤིང་ནང་བཞིན་ཀེ་ལ་སྡོང་པོ་ནང་བཞིན་རེད། ངང་ལག་གི་སྡོང་པོ་དེ་ཕར་ལྟ་ན་སྦོམ་པོ་འདྲ་བོ་དེ་འདྲ་ཡོད་རེད་བ། ཡིན་ན་ཡང་དེ་ཕར་འགྲོ་ནས་དེ་ནི་ཁོ་ཨ་ལས་དེ་ནི་སྦོམ་པོ་དངོས་གནས་དྲང་མཁྲེགས་པོ་འདྲ་བོ་ཞེ་པོ་ཡོད་ས་རེད། ད་དེ་ངས་དེ་གི་དེ་ནི་དེ་པང་ལེབ་དེ་འདྲ་བཟོ་ནས་ཅོག་ཙེ་འདྲ་བོ་དང་དེ་ནི་སོ་སོ་ཅིག་གདན་ཁྲི་འདྲ་བོ་དེ་འདྲ་བཟོ་གི་ཡོད་ས་ནས་དེ་ནི་ཕ་གི་འགྲོ་ནས་བཅད་ནས་ཅིག་བྱས་པ་ཡིན་ན་ཡོད་མ་རེད། ཁོ་སྙིང་པོ་ཡོད་མ་རེད། པགས་པ་འདྲ་བོ་རྐྱང་རྐྱང་མ་གཏོགས། ད་གིན་སྦོམ་པོ་འདྲ་བོ་དེ་ལ་ཁྱོན་ནས་ད་གིན་ང་ལ་སྦོམ་པོ་འདྲ་བོ་དེ་ནི་ཤིང་སྡོང་འདྲ་བོ། སྦོམ་པོ་ཅིག་སྣང་སོང་། དེ་ག་བ་འདུག་ཟེར་ན། ག་བ་འདུག་ཟེར་ན་ཅིག་བརྩིས་ས་འགྲོ་བ་ཡིན་ན་པགས་པ་ཡང་པགས་པ་བྱས་ན་ཡང་འོག་ལ་པགས་པ་རེད། ཡང་པགས་པ་པགས་པ་དེ་འདྲ་བྱས་འོང་དུས་ག་ལ་ཁོ་སྙིང་པོ་འདྲ་བོ་དེ་སྐད་ཁུ་ཅིག་སྟོན་ཡ་ཡོད་མ་རེད། བྱས་ཙང་ང་ཚོ་ལ་སྣང་བ་ནང་བཞིན་དུ་ཕར་ཡུལ་གྱི་ངོ་ལ་བརྩིས་ས་འགྲོ་ནས་ཡོད་པ་ནི་དངོས་གནས་བྱས་ན་བརྩིས་ས་འགྲོ་འོང་དུས་ག་ལ་གསལ་རེ་གསལ་རེ་གསལ་རེ་འགྲོ་དགོས་གོ། དེ་ལས་ལྡོག་སྟེ་སྐྱོ་རེ་སྐྱོ་རེ་འགྲོ་ཤག་ང་ཚོ་ལ་གང་སྣང་བ་དེ་ང་ཚོ་གི་ཅིག་འོ་དེ་ཚོ་གི་ཚང་མ་དེ་ཁོ་རང་བཞིན་གྱིས་ཡོད་པ་སྣང་གི་ཡོད་སོང་། དེ་སྣང་བ་ནང་བཞིན་བྱས་ནས་སོ་སོ་གི་བརྩིས་ས་འགྲོ་བ་ཡོད་པ་ཡིན་ན། ཕར་ཕྱོགས་གནས་སྟངས་དེ་སྐྱོ་རེ་སྐྱོ་རེ་སྐྱོ་རེ་མི་གསལ་བ་མ་འགྲོ་ཤག་དཔེར་ན་ང་ཚོ་རྫུན་པའི་གནས་སྟངས་ཟེར་ཡ་དེ་རྫུན་པ་ཡིན་པ་ཡིན་ན་ཁོ་ལ་ཡང་བརྟག་དཔྱད་བྱེད་འོང་དུས་གང་ལ། ཁོ་ཉམས་འགྲོ་གི་རེད་བ། བདེན་པ་ཡིན་པ་ཡིན་ན་ཁོ་ལ་བརྟག་དཔྱད་བྱེད་གི་བྱེད་གི་བྱེད་གི་པས་ཁོ་གནས་སྟངས་དང་གསལ་རེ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 ་ཁོ་བརྟན་རེ་བརྟན་རེ་བརྟན་རེ་འགྲོ་གི་རེད་བ། འོ་དེ་འདྲ། འོ་དེ་ཡིན་དུས་གང་ལ་འདི་རྣམ་པར་དཔྱད་པ་ན་ཆུ་ཤིང་དང་འདྲ་བ་རེད། འོ་དེ། སྲིད་པའི་འགྲོ་བ་རྨི་ལམ་ལྟ་བུ་སྟེ། འོ་དེ་ནི་འཁོར་བ་པའི་སེམས་ཅན་དེ་ཚོར་རྨི་ལམ་ནང་བཞིན་རང་བཞིན་གྱིས་ཅུང་ཟད་ཀྱང་མེད་པ་ལ་བྱ་བྱེད་མ་འདྲེས་པ་སོ་སོར་གནས་པའི་ཕྱིར་རོ། ཅེས། འགྲོ་བ་སེམས་ཅན་རྣམས་རྨི་ལམ་ནང་བཞིན་གྱི་རྫུན་པ་ཅིག་རེད། ཁོ་རྫུན་པའི་རང་བཞིན་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་བདེ་སྡུག་དང་དགེ་སྡིག་དང་ལས་འབྲས་ཀྱི་རྣམ་གཞག་དང་ཐར་པ་དང་འཁོར་བ་ལ་སོགས་པའི་རྣམ་གཞག་ཚང་མ་དེ་འཐད་ཀྱི་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཟེར་དེ་གང་ལ་ད་བདེན་པར་གྲུབ་མ་གྲུབ་རང་བཞིན་གྱིས་གྲུབ་མ་གྲུབ་དཔྱད་པའི་རིགས་པ་དེ་གིས་རྣམ་པར་དཔྱད་པ་ན་ཆུ་ཤིང་དང་འདྲ་སྟེ། ཚུགས་ཐུབ་པ་ལྟར་སྣང་ཡང་རང་བཞིན་གྱིས་གྲུབ་པའི་སྙིང་པོ་ཅུང་ཟད་ཀྱང་མེད་པའི་ཕྱིར་རོ། ཚིག་དེ་ཚོ་དཔེ་ཧ་ཅང་གི་རྣོན་པོ་ཚིག་ཡག་པོ་འདུག་འོ་དེ། ཁོ་རང་བཞིན་གྱིས་གྲུབ་མ་གྲུབ་དཔྱད་འོང་དུས་གང་ལ་ཡ་དེ་ཆུ་ཤིང་ནང་བཞིན་རེད། དེ་ལ་ཡ་ཚུགས་ཐུབ་པའམ་ཅིག་དཔེ་དངོས་གནས་དྲང་གནས་གཏན་ཚིགས་པ་འདྲ་བོ་ཅིག་དང་དཔེ་ཚུགས་ཐུབ་པ་འདྲ་བོ་ཅིག་ལྷང་ངེ་བ་འདྲ་ཧྲང་ཧྲང་འདྲ་བོ་ཅིག་རྙེད་ཡ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་རྙེད་ཡོད་མ་རེད། དེ་ཁོ་ན་ཉིད་ལ་དཔྱད་པར་འགྲོ་མི་འགྲོ་ཡི་ས་ཚིགས་ནི་མིང་གི་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་ཐ་སྙད་འཇུག་པའི་གཞི་ཇི་ལྟར་ཡོད་འཚོལ་འདོད་ནས་དཔྱད་པ་ན་དེ་ཁོ་ན་ཉིད་ལ་དཔྱོད་པར་འགྲོ་ལ། དེ་ལྟ་མིན་པར་ཐ་སྙད་བཏགས་ཙམ་གྱིས་ཚིམ་ནས་ལྷས་བྱིན་འོང་མ་འོང་སོགས་དཔྱོད་པ་ན་ཐ་སྙད་དཔྱོད་ཀྱི་དེ་ནས་ཐ་སྙད་ཀྱིས་དཔྱོད་པ་ཡིན་ནོ། ད་དེ་སྐོར་སང་ཉིན་ངས་ཞུ་གི་ཡིན། འོ་དེ་རིང་དེ་བཞག་གི་ཡིན། ལགས་སོ། དེ་ནས་རྣམ་པ་ཚོ།